བཤད། ང་བྱས་པ་ཡིན་ད་ད་ཕྱིན་རྣལ་འབྱོར་11གི་ད་རྣལ་འབྱོར་11མ་ལ་ཁ་ཐུག་འདི་ག་ད་དེ་ཚོ་ན་ཡག་ས་རེད། ད་རྣལ་འབྱོར་11མགོ་ནས་མར་ལེན་འོང་དུས་ད་ཁྱེད་རང་ཚོ་མ་བརྗེད་པ་བྱེད་དགོས་རེད། ད་སོང་ཙང་གོ་ར་བ། བསྐྱེད་རིམ་རྣལ་འབྱོར་11ས། ཕྱིའི་མཁའ་སྤྱོད་འགྲོ་བ་ཕྱི་ལོགས་ནས་རྣལ་འབྱོར་མའི་ཁྲིད་ཡག་རེད། གཞུང་དང་རྣལ་འབྱོར་མའི་སྤྲུལ་པའི་མཁའ་སྤྱོད་ལ་ཡ་ད་ད་རེས་ཁྲིད་པའམ་བར་དོའི་ཁྲིད་པའམ་ཚོ་ཁྲིད་མཁན་ཁྲིད་ཡག་ཡོད་མིན་དེ་ལ་རྣལ་འབྱོར་11དང་། དེ་ནས་ཚེས་བཅུ་མཆོད་པ་མ་ཆད་པ་དང་སྨྱོན་པའི་ཀུན་སྤྱོད་དང་། དེ་ཉམས་ལེན་བྱས་ཡག་རེད་བ། བདག་བསྐྱེད་དུ་མ་ཆད་པ་བཏོན་ན་ཕན་ཐབས་མཁའ་སྤྱོད་ཁྲིད་དགོས། ད་དེ་འདྲ་ཡང་མ་ཁྲིད་ནས་ནང་ལ་དོ་རུང་རྟོགས་དགོས་ན་ད་ག་ལེ་དེ་ག་རང་གི་སྙིང་ག་ལ་ཡོད་རྣལ་འབྱོར་མའི་དགོངས་པ་ཐུག་གོ་ར་བ། དེ་རྫོགས་རིམ་གཙང་མ་སོང་ཡོད་ལ་སོང་ཡོད། མི་ཚེ་གཉིས་བྱས། ད་ཁྱོད་རྣལ་འབྱོར་11དེ་ལ་ཡང་ཨ་ནི་ག་གོ་ད་ཕར་ཕྱིན་གྱི་མར་མཛད་བཞག་ནས་རེད། ད་ཆ་བློ་བཟང་རྒྱལ་མཚན་གྱི་མར་ནས་དེ་ལ་ཡང་ནི་རྣལ་འབྱོར་11མར་སྡོམ་ཚིག་གསུངས་འདུག་ཉལ་དང་ལྡང་དང་འདུག་ཚེ་ཉམ་ང་། ཟད་མེད་བླ་མ་ག་ལ་བྱ། དེ་བར་སོང་དུས། ཉལ་དང་ལྡང་དང་འདུག་ཚེ་ཉམ་ང་དུ་ད་དང་པོ་ད། རྣལ་འབྱོར་11གི་ནང་ནས་ནི་ཉལ་བའི་རྣལ་འབྱོར། རྣལ་འབྱོར་ཟེར་ན་ག་རེ་ཟེར་ན། ལམ་ཡག་པོ་ཧོ་རྣལ་མ་ཅིག་ལ་ཡག་ནི་ཉམས་ལེན་བྱེད་པ་ན་རྣལ་འབྱོར་ཟེར། རྣལ་འབྱོར་ཟེར། རྣལ་འབྱོར་ཡིན་པ་ལམ་རྣལ་མ་ཡག་པོ་ཁ་ཕྱོགས་ཕྱིའི་ཁ་ཕྱོགས་འགྲོ་ཡག་ཅིག་ལ་ཡག་ནི་ཉམས་ལེན་མི་རང་རྒྱུད་ནང་ལ་བརྟག་པ་བྱེད་ཐུབ་ཡག་ཅིག་གི་11ཡོད། 11དེ་ཕྱི་མ་ཐོག་ག་གེ་ཡོང་། ཉལ་ནི་ཉལ་དགོས་རེད། ཟ་ནི་ཟ་དགོས་རེད། ལངས་ནི་ལངས་དགོས་རེད། ཨོ་དེ། སོང་ད་དོ་དགོང་ནས་ཁྱེད་ཉལ་བའི་རྣལ་འབྱོར་ད་སྒོམ་དགོས། ཉལ་དུས་དང་། ད་ཉལ་བའི་རྣལ་འབྱོར་དེ་ག་འདྲའི་སྒོམ་རེད་ཟེར་ན། ཉལ་བའི་རྣལ་འབྱོར་ཟེར་མཁན་དེ། ས་སྐྱ་ཁྲིད་གཞན་དག་ལ་ཡ་ནི་ལངས་ཡང་མ་ལ་ཉལ་དགོས་རེད། བྱས་ཙང་ཉལ་བའི་རྣལ་འབྱོར་མ་རེད། དེ་དེ་འདྲ་སྐད་ཆ་མ་ཡིན་ཟེར། ཁྲིད་ཁ་ཤས་ལ་ཡ་ལངས་པ་ལ་ཉལ་བ་སྔོན་ལ་འགྲོ་དགོས་རེད། བྱས་ཙང་ངས་ལ་ཡ་ཉལ་ནས་བཤད་རེད་པ་དེ་འདྲ་མ་རེད། འདི་ཉལ་བའི་རྣལ་འབྱོར་མཚན་མོ་འོད་གསལ་གྱི་དུས། ཉིན་མོ་སྣང་བ་ཤེས་རབ་ཀྱི་དུས། དེ་དང་མཚན་མོ་ཤེས་རབ་ཀྱི་དུས་སོང་བ་ཡིན་ཙང་ནི་དང་པོ་དེ་འདི་མ་རྒྱུད་ཀྱི་གཙོ་བོ་དེ་འོད་གསལ་རེད། འོད་གསལ་ལམ་གྱི་སྲོག་རེད། འོད་གསལ་ཟེར་ན་སྟོང་པ་ཉིད་ཀྱི་ཤེས་རབ་རེད། བ་ཆེ་ཆེ་བ་ཡིན་ཙང་དེ། མཚན་མོ་དེ་འོད་གསལ་གྱི་ཆ་སོང་བ་ཡིན་ཙང་ནི་འོད་གསལ་གྱི་རྟོགས་པ་སྐྱེ་བའི་ཆེད་དུ་དེ་གོང་ད་ཉལ་བ་ནི་མ་གཏོགས་རེད། ཉལ་བའི་རྣལ་འབྱོར། སྤྱིར་བཏང་ད་ལྟ་ཆོས་ཞུ་དུས་དང་ད་ང་ཚང་གི་བདག་བསྐྱེད་བཏོན་པ་དང་། མ་གཞི་ད་ང་ཡི་བདག་རྣལ་འབྱོར་མ་བདག་བསྐྱེད་བསྐྱེད་པ་དེ་ཡིན་ན་ཁྱེད་རང་ཚོ་མོས་པ་ལ་ཡ་རྡོ་རྗེ་ཆོས་འམ་རྡོ་རྗེ་སེམས་མོས་པ་བྱེད་དགོས་ཟེར། ཁྱེད་རང་ཚོ་ཆོས་གྲོགས་ནང་ཕན་ཚུན་དེ་རྣལ་འབྱོར་མ་ད་ཕ་དང་ལྷ་མོ་རྐྱང་མོས་པ་བྱེད་ཀྱི་ཡོད། ད་འདི་ང་རང་ཚོ་འདུ་ཁང་དང་ས་ཆ་དེ་ཁམས་ལ་ནང་ཤེས་བཀག་དེ། སྣོད་ཀྱི་ཞིག་གི་དབྱིབས་གཞལ་མེད་ཁང་སུ་དང་ཆུང་ཆུང་དེ་འདྲ་རེད། འདི་མ་དག་པའི་སྣང་བ་བཀག་ནས་བྱུང་བ་དེ་འདི་ད་འདི་བདག་བསྐྱེད་བཏོན་གཏོར་མ་ཕུལ་ཡི་དམ་བསྐྱེད་བྱེད་དགོས་པ་ཡིན་ཙང་། ཞོགས་པ་ནས་ང་ཚོ་ཆུང་ཆུང་ཞིག་འདི་སྣོད་དེ་གཞལ་ཡས་ཁང་དུ་མ་བསམ་བཏང་བ། ཆོས་ཞུ་དུས་མགོ་ནས་ཐ་མལ་སྣང་བ་བཀག་པ། ཐ་མལ་པའི་སྣང་བ་དང་ཞེན་པ་གཉིས་དེ་མ་བཀག་ན་བསྐྱེད་རིམ་ཡོང་གི་ཡོད་རེད། ནི་ཐ་མལ་གྱི་སྣང་བ་དེ་ང་རང་ཚོ་དང་པོ་བདེན་འཛིན་མ་རིག་པའི་ཀུན་ནས་སློང་དུ་བྱེད་པ་ཡིན་ཙང་འཁོར་བའི་གནས་སོང་བ་ཡིན་ཙང་ཐ་མལ་པའི་མ་རིག་པ་མི་ཤོར། མ་རིག་པ་སོང་ཙང་ཡིན་ཙང་སྡུག་ཅག་ཡིན་མི་ཤོར་མཐོང་ཡ་ཡོད་མ་རེད། མ་རིག་པ་དེ་རིག་པ་ཞིག་རྒྱུད་ལ་སྐྱེས་སོང་ན་ཁོ་ད་ག་ཅི་ཡང་མཐོང་ཡ་ཡོད་རེད་བ། ད་ལྟའི་འདི་རིག་པ་ཡེ་ཤེས་ཉམས་རྣལ་འབྱོར་མ་ད་ཚང་མ་ནི་གཅིག་གི་ཁ་ཡོད་ཁ་སོ་ད་འོད་གསལ་ཉམས་སུ་ལེན་ག་ཡོད་ཙང་མ་རིག་པ་སྒྲིབ་པ་ཕར་སེལ་དགོས་རེད། མ་རིག་པ་སྒྲིབ་པ་ཕར་སེལ་དུས་ཙང་དག་པའི་སྣང་བ་སྒོམ་དགོས། དག་པའི་སྣང་བ་སྒོམ་དགོས། བཀའ་བརྒྱུད་དུ་བ་ལ་ཚིག་ནང་ཡོད་རེད། དག་སྣང་ཕྱོགས་མེད་འབྱུང་བ་ལ་བྱིན་གྱིས་རློབས། ཆོས་གྲོགས་ཆོས་མཛད་ཅེས་པ་ལ་སྐྱབས་སུ་མཆི། སྣོད་ཀྱི་འཇིག་རྟེན། སྣོད་ཀྱི་འཇིག་རྟེན་ཧ་ལ་བཅུད་ཀྱི་སེམས་ཅན་ཧ་ལ་སྣོད་ཀྱི་འཇིག་རྟེན་ག་ས། དཔལ་ལྡན་བླ་མ་སོགས་ལ་བྱེད་པ་སྣོད་ཀྱི་འཇིག་རྟེན་བཅུད་ཀྱི་སེམས་ཅན་གང་ག་ལ་དཔལ་ལྡན་བླ་མའི་འདུལ་བྱ་ནི་འདུག་བ། བཀའ་བརྒྱུད་ཚིག་དང་ཡོད་རེད། བཀའ་བརྒྱུད་དུ་བ་ཚིག་ཡོད་རེད། སྣང་སྲིད་དཔལ་ལྡན་བླ་མ་སྣང་སྲིད་ཐམས་ཅད་བླ་མའི་སོགས་ལ་བྱེད་པ། འོ་བྱེད་པ་ཡིན་ཙང་དེ་ང་ཚོ་བ་དག་སྣང་འཇོག་དེ་ད་ནི་སྔགས་ཉམས་ལེན་སོང་བ་ཡིན་ཙང་། དག་པ་མཁའ་སྤྱོད་འགྲོ་བ་དང་དེ་འདྲ་སྔགས་ཉམས་ལེན་བྱེད་དགོས་དུས་ཙང་རང་ཡི་དམ་སྒོམ་སྒོམ་མ་དག་པ་སྣང་བ་བ་བཀའ་བརྒྱུད་རེད། དེ་འདྲ་ཡིན་བསམ་རེད། ད་རང་བདག་བསྐྱེད་བཏང་ཙང་ཁ་ལག་ཟ་དང་རྣལ་འབྱོར་མ་ཁ་ལག་མཉམ་དུ་མ་བཏང་རྒྱུ་མེད་ཟེར་བ་ཡིན་འདུག་ད་གིན་བདག་བསྐྱེད་སྒོམ་འགྲོ་ད་ག་རང་ད་བསམ་བཏང་བ། དེ་བ་ཅི་ལ་ཁ་འདོན་རེ་བྱས་ཡོད་ན་བཀའ་བརྒྱུད་རིན་པོ་ཆེ་ཆོག་རེད། གཞན་དག་བྱས་ཡོད་ན། མ་ཐུག་ཟེར་ད་དེ་ནས་དེ་གནས་ཁང་སྤྱི་དང་ད་རེད་ད། ཉལ་བའི་རྣལ་འབྱོར་དེ་ལ་ཡང་ནི་སྤྲོས་བྲལ་སྤྲོས་མེད་ཟེར་ན་འདྲ། ཡང་མིན་ན་ནི་རེད་ད་སོ་རེད་ད། སྤྲོས་བྲལ་སྤྲོས་མེད་གཉིས་བཞག་ནས་འགྲིག་རེད་ད། སྤྲོས་པ་དང་བཅས་ན། ཆོས་འབྱུང་གི་དབུས་སུ་དང་ཉི་སྟེང་གི་དབུས་སུ་ཡང་ནི་ཚ་དེ་རིང་ཉལ་རྒྱུ་རྒྱན་དུ་ཆ་ཚང་མེད་པ་བྱས། ཟེར་བ། དུག་ཉལ་རྒྱུ་རེད། གཞུང་དུ་རྣལ་འབྱོར་མ་ད། འོད་ཟེར་འབར་བ་བྱས་ནས་རེད་པ། འོད་ཕུང་བའི་དབུས་སུ་ཉལ་རྒྱུ་རེད། འོད་ཕུང་བའི་དབུས་སུ་ཉལ་ན། གཉིད་མཐུག་པོ་གང་ཡང་ལུང་མ་བསྟན་འགྲོ་གི་ཡོད་མ་རེད། འོད་ཟེར་འབར་ཞིག་ནས་རྣལ་འབྱོར་མ་ད་ཉལ་དགོས་རེད། མ་ཉལ་ཉལ་ཉལ་དུས་ཉལ་ནས་འགྲོ། སྤྲོས་བྲལ་བྱས་ན་ཆོས་འབྱུང་དང་དེའི་དབུས་སུ་རེད་པ། ཉི་མའི་སྟེང་ཡོང་ནས་ཚ་ཞིག་ལུས་ཉལ་བར་དེ་ཚོ་འགོ་གཏོད་པ་མ། མ་འོངས་པ་ཚོར་བ་གཞུང་དུ་རྣལ་འབྱོར་མ་དེ་ང་བས་དངོས་ཡིན་བསམ་པ་བྱས། དེ་བླ་མ་སངས་རྒྱས་རྡོ་རྗེ་ཆོས་སངས་རྒྱས་རྡོ་རྗེ་ཆོས་མེད། བླ་མའི་སྐུ་པར་ལ་མགོ་གཏད་ནས་ཉལ་རྒྱུ་རེད། དེ་གཉིད་སད་རིམ་སད་རིམ་ཇི་ལྟར་ཡིན་ན། མིག་དེ། མིག་ཁུག་མ་ཐག་ཏུ་ཆོས་སྐུ་རེད། འཆི་བ་ལ་བ་དེ་མ་རེད་ད་མ་རེད། འཆི་བ་དེ་མ་ཆོས་སྐུ་དེ་མ་རེད་ན་འགྲིག་འདུག་ཧོ་རེད། རྣལ་འབྱོར་མ་ད་སྤྲོས་བཅས་བྱས་ན་ད་འཆི་བ་ཞུགས་དགོས་ཡ་མི་འདུག་བ། རྣལ་འབྱོར་མ་ཉིད་འགྱུར་བ། དེ་ངས་གསལ་རིམ་གསལ་རིམ་དེ་ལ་རྡོ་རྗེ་ཆོས་ལ་ཡ་ནས་གསལ་ཐབས་ངའི་རྣལ་འབྱོར་མ་ཡིན་པ་ལ་ཟེར། ང་རྒྱལ་ཟེར་ན་ངས་ལྟ་བུ་ལྟ་བུ་ཞུ་བ་རེད། ང་རྒྱལ་དེ་ང་ཡིན་རྡོ་རྗེ་མ་མ་འོངས་པ་ཐོབ་ཡ་རྣལ་འབྱོར་མ་དེ་དངོས་ཡིན་བསམ་པའི་ང་རྒྱལ་ཞུ་བ་རེད། རྣལ་འབྱོར་མ་དངོས་ཡིན་བསམ་གྱི་ང་རྣལ་འབྱོར་མ་མིན་བསམ། ད་ག་སེ་ཡ་ལེ་ཡ་ལེ་གུང་གུང་ཡིན་བསམ་བསྡད་ན་རྟོགས་པ་སྐྱེ་གི་མ་རེད་པ། ད་རྣལ་འབྱོར་མ་དབང་དུ་ཉན་དུས་ཙང་བ་མ་ཉལ་དུས་ཙང་རྣལ་འབྱོར་མ་དེ་རྒྱན་ཡོད་པ་སངས་རྒྱས་ངེས་པ་པས་རྣལ་འབྱོར་མ་དངོས་གནས་ཁོ་རང་པས་མ་འོངས་པ་ཐོབ་ཡ་སངས་རྒྱས་དངོས་གནས་རེད་ཡིན་བསམ་བྱས་པའི་ང་རྒྱལ་རེད། དེ་ལ་ཡང་རྣལ་འབྱོར་པ་རྒྱན་བྱེད་ལུགས་ག་འདྲ་ལ་ག་འདྲ་ཡོད་ན་རྟོགས་པ་ཕྱི་ནང་གི་རྟོགས་པ་ག་འདྲ་ཡིན་ན་དེ་ནང་བཞིན་པའི་གསལ་པོ་བཟོ་དགོས་པ་དེ་གསལ་སྣང་དང་། ང་རྒྱལ་གསལ་སྣང་གཉིས་ཀྱི་དགོས་པ། དེ་ག་འདྲ་ད་ཆོས་འབྱུང་བ་གསུམ་དང་ངེས་དོན་གྱི་འོག་ཏུ་ཚར་གཅིག་ལས་ཉལ་རྒྱུ་རེད། དེ་ཉལ་ན་ད་ཞུ་བ་ནི་སྤྲོ་ལ་ཡ་སྤྲོ་ལ་ཡ་དེ་རྣལ་འབྱོར་མ་སྙིང་པོ་རྣལ་འབྱོར་མ་བཞི། དེ་ནི་སྟོང་པ་ཉིད་ལ་བྱེད་པ་སྟོན་པ་ནི་ནམ་མཁའ་ནས་ཨ་ནི་ག་ཚོད་འདབ་མ་རུ་བྱིས་པ་སྤྲོ་ལ་ཡ་མི་འགྱུར་བའི་ཟས་ལ་ག་ཚོད་ཡ་དྭངས་ཤིང་ཞུ་བ་ཡ་ལོངས་ཤིག་ཟེར་བ་ད་བཏང་སྟེ། དེ་ཡར་ལངས་ཀྱི་རེད། ལངས་དུས་ཙམ་མ་ལངས་པར་ནམ་སང་ལངས་རྒྱུ་མེད་ཐོག་ཏུ་ལངས་མེད་རེད། ལངས་གི་ད་མདུན་གྱི་ལངས་སངས་རྒྱས་རྡོ་རྗེ་ཆོས་དེ་ལ་ཡང་ད་ངོ་མ་ཉན་དེ་ཡང་ལངས་རྒྱུ་བྱུང་བ་དང་། དེ་མཚན་མོ་པའི་ངེས་པའི་རྣལ་འབྱོར་སྤྲོས་བཅས་སྒོམ་རྒྱུ་བྱུང་བ་དང་། ང་རྒྱལ་གསལ་སྣང་དེ་སྐྱིད་པའི་ཡག་པོ་བྱུང་བ་དང་མཚན་མོ་པའི་ལམ་དུ་འགྲོ་བ་རེད་པས་བླ་མ་ཁྱེད་ཀྱི་ཐུགས་རྗེ་བཀའ་དྲིན་ཡིན། ད་ཉི་མ་དེ་ནི་ལོ་འདི་ཉི་མ་དེ་རིང་ཡང་ནི་ཁ་ཐོག་ལོ་འདི་ལོ་འདི་ཞག་མ་འདི་ཉི་མ་དེ་རིང་ཚུན་ཆད་ལ་ཡང་འདྲ་དེ་དེ་བའི་ཉམས་ལེན་དེ་རེད་པ། ཡོང་བ་ཤོག་ཟེར་སྨོན་ལམ་བརྒྱབ། དང་དུ་ལས་དེ་རེད་པ། ཉམས་ལེན་པའི་ཉམས་ལེན་མཐར་ཕྱིན་པ་ཡོང་བ་ཞིག་སྨོན་ལམ་བརྒྱབ་ནས་དེ་བླ་མ་མ་ཐུགས་ཤིན་ཏུ་དགྱེས་ནས་རང་གི་སྤྱི་གཙུག་ནས་མར་ཞུགས་སྙིང་གའི་མར་སྙིང་མར་འདྲེས། སེམས་རྟོག་མེད་ཆོས་སྐུ་དང་ནི་བདེ་བས་ནི་རྟོག་མེད་ཆོས་སྐུ་དང་། བདེ་བས་ལོངས་སྐུ་དང་། རང་ཡི་དམ་དུ་གསལ་བས་ནི་སྤྲུལ་སྐུ་དང་། ངོ་བོ་དྲི་མས་མ་ཞུགས་པ་ནི་གཅིག་ངོ་བོ་ཉིད་སྐུ་སེམས་མི་བསམ་ཙམ་གྱི་ཡོད་རེད། འོ་དེ་ལ་ཡང་ད་ཉེ་བའི་སྙིང་པོའི་སྤྲོས་བཅས་དེ་ད་དེ་མ་ཤེས་པ་ཞིག་པ་དང་ད་དེ་ཡང་དོགས་པ་ནས་ཉེ་བར། ཨ་ནི་ཇ་འཐུང་དུས་ཙང་ངའི་སྙིང་ག་ལ་ཡ་རྣལ་འབྱོར་མ་མ་ཡིན་མ་ཡིན་དེ་ལ་ཡ་ནི་བ་ཆོས་པའི་འཐུང་རྒྱུ་རེད་མི་ཤོག་ཁ་ངོམ་ཡ་ཆེ་དང་། ལྕེ་ཡ་བྲོ་ཡ་ཆེ་འཐུང་རྒྱུ་མེད། དེ་དེ་ཡིན་བསམ་ཚེ། དེ་དྲན་ཚོད་དྲན་ཚོད་ཁ་ཐུག་ལག་ཆང་ཡག་ར། རང་ཉིད་རྣལ་འབྱོར་མའི་ཐུགས་ཀར་སངས་རྒྱས་ཐམས་ཅད་ཀྱི། སངས་རྒྱས་ཐམས་ཅད་ཐམས་ཅད་ཀྱི་ངོ་བོ་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་སྙིང་གའི་མ་ནི་དེ་ལ་ཡང་ནི་མཆོད་ཕུལ་ནས་བདེ་སྟོང་གི་རྟོགས་པ་ཁྱད་པར་ཅན་སྐྱེས་སུ་བསྟན་པ་བྱས་ན། ནི་སྐོར་ལས་འགྲོ་ཡོང་བ་ར། ང་རང་ཚོ་ད་སྐོར་ས་དེ་ཞིང་ཅི་དང་། ལྕགས་སྐོར་མ་མ་བ་ལྟ་བུ་ཟིན། ད་ལྟ་མིའི་སྐོར་དེ་ད་ལྟ་ཞིམ་པོ་བ་དེ་མ་འོངས་པ་ལ་མི་དེ་ཁྲོ་ཆུ་རེ་ཕྱིན་བྱས་ནི་གྲོད་ཁོག་ཚིག་ག་ར། དེ་ལས་སྙིང་པོ་རྣལ་འབྱོར་མ་དེ་ཕུལ་སོང་ན་བདེ་བ་བདེ་སྟོང་གི་རྟོགས་པ་སྐྱེས་བྱས་ནི་ཚོགས་བསགས་རེད། དཔེ་མ་ཤེས་བྱེད་ལ་སླེབས་ཡོང་བ་ཡིན་ནས་ད་ཁ་ཐུག་ཁ་ཐུག་བྱ་ཐུབ་མ་ཡོད་ན་ལེགས་པོ་ལེགས་པོ་བྱས་ན་མ་བྱས་པ་རེད་འགྲོ་བ། མ་གཞི་ད་སྤྱོད་ལམ་རྣལ་འབྱོར་ཁ་ཐུག་བྱེད་ལ་སླེབས་ཡོང་། སྤྱོད་ལམ་རྣལ་འབྱོར་ཁ་ཐུག་ཡར་སླེབས་ཡོང་། འདི་ལག་པ་དེ་ཡོད་མ་འདི་བྱ་གཏོང་ཡིན་ཙང་དུ་ལག་པ། ད་ལྷ་སྐྱེས་ཡོད་ར་སྐྱེས་ཡོད་ཙང་ད་ཁ་ཐུག་ལག་པ་ར་འདི་བསྐྱེད་རིམ་ག་ཚོད་ཤེས་དགོས་པ། ད་སྤྲོས་མེད་ཀྱི་བྱ་བ་ཡིན་ན་ད་དགོང་དག་ཉལ་ག་ལ་བ་དེ་ཡག་ནི། བསམ་མི་ཁྱབ་པ་དེ་རིང་བྱས་ནས་འགྲིག་གི་རེད། ཡང་དེ་མིན་ན། རང་གི་སྙིང་གར་མ་ངེས་པའི་འོད་ཟེར་འཕྲོས་སྣོད་བཅུད་ཐམས་ཅད། སྣོད་ཐམས་ཅད་བཅུད་ཀྱི་སྟོབས་རྣལ་འབྱོར་མ་ལ་ཐིམ། བཅུད་ཀྱི་རྣལ་འབྱོར་མ་ཐམས་ཅད་ནི་རང་ལ་ཐིམ། རང་ཡང་དེ་མ་ནས་སྙིང་གར་མ་ངེས་ལ་ཐིམ། མ་ངེས་ཡང་བྱེད་ལ་སྟོང་པ་ཉིད་དུ་སྟོང་པའི་ངང་ལ་མར་ཉལ་རྒྱུ་རེད། དེ་གཉིད་ཆོས་སྐུར་གསལ་བ། གཉིད་ཆོས་སྐུར་གསལ་བ། གཉིད་དེ། གཉིད་དེ་འཆི་བ་ཆོས་སྐུ་ལ་མར་སད་བཞག་སྟོང་པའི་ངང་ལ་འཆི་བ་ཆོས་སྐུ་མར་སད་བཞག་རྩམ་པ་སྲན་མ་དང་དཀར་པོ་གཉིས་མཉམ་དུ་བསྲེས་ན་བསྲེས་པ་ཟེར་གྱི་རེད་བ། འོ་མ་དང་ཆ་གཉིས་བསྲེས་ན་བསྲེས་པ་ཟེར་གྱི་རེད་བ། ང་རང་ཚོ་ནམ་རྒྱུན་ཐ་མལ་པའི་མི་གཉིས་ཀྱི་སོ་བསྲེས་པ་རེད་ཟེར་ན་ཆོས་སྐུ་ལ་མར་སད་བཞག་དེ་ནས་རྨི་ལམ་དུ་ལོངས་སྐུ་ལ་ལྟ་བ། རྨི་ལམ་རྨིས་བྱུང་ན་དེ། རྨི་ལམ་ལོངས་སྐུ་ཟེར་བ། དེ་ནས་གཉིད་སད་སོང་ན་དེ་སྤྲུལ་སྐུ་ལ་སྤྲུལ་སྐུ་ང་ཚོ་སྤྲུལ་སྐུ་ང་ཚོ་ཧ་གོ་སོང་ང་། གཉིད་དུས་ཀྱི་གསལ་བ་གསུམ། འཆི་དུས་ཀྱི་གསལ་བ་གསུམ། ལམ་དུས་ཀྱི་གསལ་བ་གསུམ་ཟེར་གསལ་བ་སྐོར་གསུམ་ཉམས་ལེན་བྱས་ཡོད། འོ་ཙང་ད་དོ་དགོང་ནས་མ་ད་ང་རང་ནམ་རྒྱུན་ཐ་མལ་པ་ཉལ་ཡག་ཅིག་ཡོད་རེད་པ། འོ་དེ་ཉལ་ཡག་དེ་སྤྲོས་བཅས་ངོ་ལ་རྒྱས་པ་ཡོད་ན་ནི་རྣལ་འབྱོར་མ་རྒྱན་ཡོད་ལ་ཆེ་བ་མེད་པ་ཆུང་ཆུང་གི་སོ་སོ་ཉིད་དེ་ངོ་ལ་ཚར་གཅིག་ལས་ཐམས་ཅད་རྡོ་རྗེ་འཆང་གི་ད་སྐུ་དབང་དུ་ཉལ་བྱས་ནི་ལ་ཡིན་ལྷ་དེ་ང་རྒྱལ་ལ་སེམས་མ་ཉིད་དུ་མ་བྱས་པ་བྱས། ནས་ཞོགས་པ་ལངས་རེ་འདོན་ནང་ནས་ནི་ཅིག་རྣལ་འབྱོར་མ་སྙིང་པོའི་རྣལ་འབྱོར་མ་བཞི་རེད། མཁའ་འགྲོ་བླ་མ་དུང་མ་དུ་ཟེར་མ་དེ་ཚོ་ནི་འདྲ་མ་རུ་སྤྲོས་ནང་ནས་མ་ལོངས་ཤིག་བསྐུལ་བ་མོས། ནི་རང་ངོས་ནས་ཀྱང་སྟོང་པ་ཀ་ཚུལ་ཆུང་ཚུལ་ཆུང་འཇོམས་པ་ཡི་ཐབས་ཅི་ལ་སྟོང་ཉིད་ཞིག་དེ་ཁོ་ན་ཟེར་སྟོང་པ་ཉིད་ཞུ་བའི་སྒྲ་ཆེ། དེ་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 ནི་འོ་དེ་ཡང་ཡང་ལ་ང་མེད་པ་ཟེར། དེ་རང་གི་དུག་ལོག་དེ་ཚོ་ཨོཾ་ཨཱཿཧཱུྃ། བསམ་གཏན་ཡངས་པ་ལྷ་ཡི་སྐུ། ད་ཙམ་གྱི་སྐུ་དུ་བཞུགས། དེ་མ་འོངས་པར་ཐོབ་ཡག་དོན་དུ་རྣལ་འབྱོར་མ་དེ་སྒོམ་བསྡད་ཡོད་པ་ཡིན་ཙང་རྣལ་འབྱོར་མ་ལ་ཁོས་མོས་པ་རེད། དེ་རྣལ་འབྱོར་མ་དུག་ལོག་མེད་པ་མ་རང་རོགས་ག་རེ་ཟེར་ན་དེ་དུག་ལོག་མ་མེད་ན་སྤྱི་བོ་ཕུད་ནས་འགྲིག་རུས་རྒྱན་དང་ཤ་དུག་ཞ་དུག་དེ་ཚོ་མེད་པ་ཚེ་ཕུད་ནས་འགྲིག་རང་དུག་ལོག་ཚུར་གོན་ཏེ་བྱིན་རླབས་རྒྱབ། བསམ་གཏན་ཡངས་པ་བདག་ཀྱང་རྡོ་རྗེའི་སྐུ་ཐོབ་ཤོག་ཟེར་ནས་པ་རེད། ད་རང་ལ་རུས་རྒྱན་དང་ས་འོག་པ་དང་སེ་རའི་ཁ་ཡོད་པ་དེ་ཚོ་མེད་པ་བྱས་རྒྱན་ཆ་གང་མེད་པ་བྱས་ཡག་དེ་རྒྱུ་རེད། དུག་ལོག་གོན་རྒྱུ་དང་། ད་དེ་མ་དོན་དག་ཆོད་པ་ན་ནི་སེམས་འཛིན་དགོས་རེད། སེམས་འཛིན་མ་བྱས་པ་སེམས་ཀྱིས་མ་འཛིན་མ་བྱས་པ་བྱས། དོན་དུ་ཡང་མེད་པ་ཞིག་ཀྱང་དགོང་དག་ཉལ་ཁ་ལ་བ་ལས། དོན་དུ་ཤ་ལ་ཕར་ཕྱིན་དེ་མ་གཏོང་ཞིག་བཏང་། ག་དེ་བ་གཅིག་བྱས་ཨ་ནི་དགོང་དག་ཉལ་ཁ་ལ་མ་བྱ། ཞེས་ཐུགས་སུ་གྱུར། དེ་ང་རང་ཚོ་ཉལ་ཡག་དང་འགྲོ་ཡག་དང་སྤྱོད་ལམ་རྣམ་བཞི་མི་ཤོག་གལ་ཡོད་མ་རེད་བ། སྤྱོད་ལམ་རྣམ་བཞི་འདི་བ་སྤྱོད་ལམ་རྣམ་པ་བཞི་པོ་འདི་དེ་རྣལ་འབྱོར་མའི་ནི་ཀ་མཛད་པ་ལ་བ་གྱུར་དགོས། དེ་གྱུར་ཚར་སོང་ན་ཨ་ནི་བསྐྱེད་རིམ་འགྲིག་གི་རེད། གང་སྣང་ཐམས་ཅད་ལྷ་ཡི་རྣམ་རོལ་དུ་འཆར་ཐུབ་ན་བསྐྱེད་རིམ་འགྲིག་གི་རེད་བ། གང་སྣང་ལྷ་སྐུ་འཆར་བར་བྱིན་གྱིས་རློབས། བླ་མ་མཆོད་པ་སྟོན་རྒྱུ་ལས་ཀ་རེད་བ་ལ་ཡ་དེ། གང་སྣང་ལྷ་སྐུ་འཆར་བར་བྱིན་གྱིས་རློབ་དགོས་ཡ་མེད་པ་དངོས་སུ་རང་གིས་བྱས་ཡོང་ནས་འགྲིག་གི་རེད། བྱིན་གྱིས་བརླབས་སུ་མིག་བཙུམ་སྟེ་བྱིན་གྱིས་བརླབས་མཁན་སུ་ཞིག་ཡོད་མ་རེད། མིག་དོར་གོང་དུ་བྱིན་གྱིས་བརླབས་རོགས་ཟེར་ན་སུ་ཞིག་བྱིན་གྱིས་བརླབས་མཁན་གང་མེད་པ། དེ་རང་གིས་ཕར་བྱེད་ཀྱི་རེད། ད་སྟོང་པ་ཉིད་ངོ་ལ་ཡར་བཞག་འདི་ངས་ང་དང་འཆི་བ་འཆི་སྐུ་ལ་སྲིད། གཉིད་དེ་ཆོས་སྐུ་ལ་ཕར་སྲིད། ནམ་རྒྱུན་ང་རང་ཚོ་གཉིད་བྱེད་བར་བ། གཉིད་དེ། ཁོ་སྟོང་པ་ཉིད་སྣང་བ་སྟོང་པ་དེའི་ས་རེད། སྣང་བ་སྟོང་པ་དེ་ཕན་ཐོགས་ཡོང་གི་རེད། སྣང་བ་སྟོང་པ་ལ་སྣང་བ་སྟོང་པ་ཙམ་གྱིས་འཁོར་བའི་གཉེན་པོ་འགྲུབ་ཡོང་གི་རེད། སྣང་བ་སྟོང་པ་དེ་ནང་བཞིན་ཆོས་ཐམས་ཅད་དེ་གའི་བར་དུ་མིང་གི་ཕར་བཞག་པ་ཙམ་མ་ཤོག་འདི་དང་འདི་ཁོ་རའི་ངོས་ནས་གྲུབ་པ་ཡོད་མ་རེད་བ། ང་རང་གི་ལུས་ངག་ཡིད་གསུམ་འདུག་བ། ང་རང་གི་ལུས་ངག་ཟེར་ཡ་དེ་དེ་བུ་བཤད་ཀྱི་རེད་བ། ཆང་དང་མ་སོང་དེ་བུ་བཤད་དོན་རྒྱུ་བ་རེད་བ། དེ་ག་རྩལ་འདུག་ན་ལུས་ངག་གསུམ་ན་ཡ་ལུས་ངག་གསུམ་རེད་བ། ལུས་ངག་གསུམ་ལུས་ནང་དུ་ངག་ནང་དུ་ཡིད་ནང་ལྟོས་དང་དངོས་རྒྱུ་ཡོད། མེད་ནས་ཡོད་མདོག་མདོག་དེ་འཛིན་མཁན་དེ་བདེན་འཛིན་ཟེར། བདག་འཛིན་ཟེར་བ་དེ་ལ། ང་ཚོས་ད་མི་གཅིག་གིས་སྐྱོན་འདོགས་བྱས་སོང་ན་ནམ་སང་ལུས་ངག་ཡིད་གསུམ་པོ་ཐོག་ནས་སུ་ཞིག་ལ་ལྟོས་མ་དགོས་ཞིག་དེ་གོ་ཅི་མ་འབར་འབར་ཞིག་དེ་དགོས་ཡ་ཡོད་རེད་བ། འོ་དེ་འཛིན་ཡ་དེ་ལ་བདེན་འཛིན་ཟེར། དེ་རྩལ་དེ་ནི་མེད་པ་ལུས་ང་རེད་ལུས་ང་རེད་ངག་ང་རེད་ཡིད་ང་རེད། ལུས་དེ་ང་ཡིན་ན་ནི་ལུས་དེ་འབའ་ཞིག་ཚར་དུས་ན་ལུས་ང་རང་ལ་རྒྱུན་ཆད་འགྲོ། ངག་དེ་ང་མ་རེད་བ་དེ་ལས་དྲག་གི་མ་ཤོད་ང་རེད་ཟེར་གི་མ་རེད། དེ་སེམས་དེ་ང་རེད་ཟེར་ན་ཕན་ངའི་སེམས་ཟེར་བ་གང་ཡང་མ་རེད། ངའི་སེམས་ཟེར་ཙང་ང་བདག་པོ་ཟེར་སེམས་འདི་ཅ་ལག་བཟོ་འདུག་བ། ངའི་སེམས་ཟེར་ཐ་སྙད་རེ་བཀོད། ཤོར་འགྲོ་བ། བ་བྱེད་པ་ཡིན་ན་དེ་དང་དེ་འདྲ་བ་ནི་སྣང་ཞིང་སྲིད་པའི་ཆོས་ཐམས་ཅད། ཆོས་ཐམས་ཅད་པའི་རང་བཞིན་གྱིས་མ་གྲུབ་པ་ཡིན་ཟེར་ངེས་ངོ་རང་བཞིན་གྱིས་མ་གྲུབ་པ། ངེས་ངོ་རང་བཞིན་གྱིས་མ་གྲུབ་པ་སྣང་བ་སྟོང་སང་ཉུང་ཉུང་བདེ་བ་ཟེར། དེ་ཡང་བདེ་བ་ཆེན་པོའི་ཡེ་ཤེས་དེ་ཚོ་ནི་ཁྱད་ཆོས་བཞི་ལྡན་འཆི་བ་ཆོས་སྐུ་མ་ཟེར་བ། འཆི་བ་ཆོས་སྐུ་ཟེར། རྨི་ལམ་ལོངས་སྐུ་ཟེར། གྲུབ་པ་ལྔས་སད་སོང་ན་དེ་སྤྲུལ་སྐུ་ངོས་ཚུལ་བཞིན། དེ་རྣལ་འབྱོར་མ་ལ་ཡ་ཁ་ཚོགས། སངས་རྒྱས་རྡོ་རྗེ་ཤུགས་ལ་སངས་རྒྱས་རྡོ་རྗེ་ཤུགས་ཟེར་ན་རྒྱལ་བ་རྡོ་རྗེ་འཆང་ནང་བཞིན་ཡིན་པ་ལ་འདའ་རུ་དྲིལ་བུ་བསྣམས་དོན་པས། ཐ་མ་ཞིག་འདི་རྗེས་ལ་ཡོད་དགོས། བླ་མ་སངས་རྒྱས་རྡོ་རྗེ་འཆང་གི། སངས་རྒྱས་རྡོ་རྗེ་འཆང་མ་ཟེར་རྡོ་རྗེ་ཤུགས་རྣམ་པར་བསྒོམས་ན། རྡོ་རྗེ་ཤུགས་གསུང་རྡོ་རྗེ་ཡིན་གསུང་རྡོ་རྗེ་གསུང་དེ་ང་རང་ཚོ་རྒྱུད་ལ་ཡ་གསུང་གི་ཉམས་ལེན་བསྟན་ནས། སངས་རྒྱས་ཀྱི་གསུང་དེ་ནི་ང་རང་ཚོ་རྣལ་འབྱོར་མ་རེད་དགོས་རེད་བ། རྣལ་འབྱོར་མའི་ཉམས་ལེན་རྣལ་འབྱོར་མའི་གསུང་ཆོས་དེ་ལ་བརྟེན་ནས་ཉམས་ལེན་བྱས་ནས་དེ་ནི་ང་རང་ཚོ་རྣལ་འབྱོར་མའི་གོ་འཕང་ཐོབ་པ་རེད་བ། འོ་ཞེ་སང་ཕུང་པོ་དམར་པོ་བྱས། ད་སྟོང་པ་ཉིད་ཡིན་ན་འདི་ད་གར་དེ་ནི་སྟོང་ཉིད་ངོ་ལ་ཡ་ནི་ད་རེད། གཉིད་སད་རིམ་སད་རིམ་པ་ཡ་སྟོང་པ་ཉིད་པ་ཡ་དྲན་ཤེས་བསྟེན་གི་བསྟེན་གི་བསྟེན་གི་བྱས། ང་སྟོང་པ་ཉིད་ལ་བསྟེན་གི་བསྟེན་གི་ཁྱད་ཆོས་བཞི་འདི་གོང་གོང་གོང་བྱས། དེ་ཞོགས་པ་ལངས་རེད་སོང་ན་དེ་སྟོང་པའི་ངང་ལ་ཆུ་ལ་ཉ་ལྡང་བའི་ཚུལ་ཟ། དེ་ཞོགས་པ་སྟོང་པའི་ངང་ནས་ལངས་རྒྱུ་རེད། དེ་ནས་ལངས་སོང་ད་ཡང་སྐྱུར་བ་དེ་གཅིག་པ་རེད། དེ་ནས་ལངས། དེ་ནས་དེ་ལྷ་སྐྱེས་ས་སོང་ན་ལམ་སང་དེ་གཅིག་པར་གྱུར་དང་། ཉལ་སྟངས་གཉིས་རེད། ཉལ་དང་ལྡང་དང་དེ་ཚོ་ཉོན་མོངས་ཟེར་དང་ད་རྣལ་འབྱོར་བཅུ་གི་དང་པོ་དང་པོ་དེ། ད་ང་ཚོ་ཉལ་སྟངས་དེ་ཤེས་པ་རེད། ཉལ་དང་ལྡང་ཡང་རྣལ་འབྱོར་གཉིད་སད་རེད། ལྡང་དུས་ཙང་ད་དེ་རེད་ཡིན་ད། ཞོགས་པ་གཉིད་སད་དུས་ཙང་མ་ཀུན་སློང་བཅོས་བསྒྱུར་བ་ལོ་འདི་ཞག་མ་འདི་ཁྱེད་མ་ཉིན་དེ་དེ་རིང་ཚུན་ཆད། ད་ཚོ་སྟོང་ཟད་མ་གཏོགས་སྙིང་པོ་རབ་ཏུ་ལེན་པར་བྱེད་ཀྱི་ཡིན་ཟེར་གསོལ་བ་བཏབ་རྒྱུ། ད་དེ་ནས་ནི་ང་ཚོ་ད་ནམ་རྒྱུན་ཁོ་དང་ང་བྱེད་པ་ཡིན་ན་གནས་ལ་ངག་བྱིན་རླབས་ལ་སོགས་པ་དང་ས་ཡོད་རེད་བ། དུས་མཉམ་པའི་རྣལ་འབྱོར་ཡོད་རེད་བ། ངག་བྱིན་རླབས་སོགས་དུས་མཉམ་པའི་རྣལ་འབྱོར། དུས་ཚོད་བྱུང་ན་ནང་ཆོས་ཤིག་ཉར་དགོས་རེད། དུས་ཚོད་རིག་པ་ཞིག་སློང་། དེ་ནང་ཆོས་ཤིག་ཇི་ཐམས་ཅད་ཉར་ཀྱང་ཡག་པོ་རེད། ནང་ཆོས་ཉར་བསྡད་ན་དེ་བལྟས་ཏེ་ཐུང་གུ་ཡིན་ན་ཚེ་རིང་བ་དང་ནད་མེད་པ་དང་། བདེ་སྟོང་སྐྱེ་བ་དང་། སྐྲ་དཀར་དང་གཉེར་མ་ལ་སོགས་པ་སྐྱེ་ཉུང་བ་ཡིན། ཁོ་བཅུད་ལེན་གྱི་རིག་པ་ཡིན་པ་རེད། ནང་ཆོས་དེ་ཉར་ཐུབ་ན། ཨ་ནི་ནང་ལོགས་ནང་ཆོས་མ་ཉར་འདོད་དང་ཁྲུས་རེད། བླ་མེད་ཀྱི་ཁྲུས་རེད། བྱ་རྒྱུད་ལ་ཁྲུས་ལ་ཡན་ལག་ལྔ་ཁྲུས་རེད་བ། བླ་མེད་ལ་ཁྲུས་ཡིན་གཅིག་མིན་གཅིག་ནང་ལོགས་ཀྱི་སྡིག་ལྟུང་ཁྲུས་ན་ལྔ་ཁྲུས་དེ་འགྲིག་པ་རེད། ནང་ཆོས་དེ་མཆོད་པ་ཕུལ་ཡ་ཡ་རེད། བྱིན་རླབས་འཇུག་ཡ་ཡ་རེད། གང་རང་གི་སྡིག་ལྟུང་སྦྱོང་ཡ་རེད། དེ་ནང་ཆོས་ག་ཚོད་ཉར་མེད་ན་མེད་པ་ཆུ་ལག་པའི་མཐིལ་ལ་ཡ་ལག་པ་གཡོན་མས། ལག་པའི་མཐིལ་ལ་ཡ་ནི་ཨོཾ་ཟེར་མདུན་དེ་ཟེར། ཨོཾ། ཨོཾ་ཨཱཿཧཱུྃ་ཟེར་དུས་ཡོངས་སྐོར་རྒྱབ་ནས་དཀྱིལ་དེ་ནས་ཆོས་འབྱུང་དབུས་སུ་བདུད་རྩི་ཐ་མ་ལེན་ཟེར་ནས་ཁ་ནང་ལྕེ་ལ་བཞག་སོང་། ཨ་ནི་བདུད་རྩི་མ་ཚང་ངག་ནས་མར་ཐོན་ནས། ནད་གདོན་རྒྱུ་རེ་མ་ཚང་ཞེས་དང་ནི་སྙིང་གའི་མར་མེ་ལ་ཐིམ་ནས་བདེ་སྟོང་རྟོགས་པ་ཡེ་ཤེས་ཁྱད་པར་རྒྱུད་ལ་སྐྱེས་སོང་། མ་འོངས་ས་ཚུལ་འདི་སྙིང་རྗེ་ལ་རྟོགས་པ་ཁྱད་པར་ང་སྐྱེས་སོང་། བདེ་བ་ལ་སྟེ་མཉམ་པར་བཞག་གོ་ཟེར། ད་དུས་མཉམ་པའི་རྣལ་འབྱོར་ཟེར། ཉལ་དང་། ཉལ་བའི་རྣལ་འབྱོར་ཟེར། ལྡང་བའི་རྣལ་འབྱོར་དེ་ནི་ནི་ལ་སོགས་པ་ད་དུ་བ་དུ་བྱིན་གྱིས་བརླབས། ང་དུ་ཞིག་ནི་ང་བྱིན་ལ་སོགས་པ་འདི་ཚེ། ང་ཞེས་བྱས་ན་དེ་ནི་ང་སྐད་ཆ་ང་ཚོ་ད་གཟོད་མི་བཤད་པ་མི་ཤུགས་མང་པོ་བཤད་པ་རེད་མ་གཏོགས། འོ་དེ་བཤད་རེད་དེ་ངའི་ཐ་མལ་ལ་མ་འགྲོ་བ་སྔགས་ལ་འགྱུར་བ་ཡིན་ཟེར། ང་བྱིན་རླབས་བྱས་པ་ཡིན་ཙང་ང་འོ་ཞེས་རྒྱབ་བཞག་ཡིན་ཙང་། འདི་ནི་མ་སྐད་ཆ་བཤད་མཁན་དེ་བྱིན་རླབས་འགྲོ་གི་རེད་མ་གཏོགས་རེད། ང་ཟེར་འདུག་མ་རེད་ང་རྒྱལ། ནམ་རྒྱུན་ང་རྒྱལ་ཟེར་ན་ཅི་ཡོད་རེད་བ། ང་ཕལ་པ་ལ་འདུག་ཡོད་རེད། ང་བྱིན་རླབས་བྱས། ཉལ་ལྡང་གཉིས་བྱས་དུས་རིང་། ལྡང་ཡག་གི་ད་ནི་ཉལ་བ་དང་ལྡང་བ་གཉིས་བྱས་དུས་རིང་བའི་རྣལ་འབྱོར་གསུམ་རེད། ཧ་གོ་སོང་། ཉལ་ལྡང་དུས་རིང་བའི་རྣལ་འབྱོར། དེ་ནས་མཚན་མའི་ལམ་བདག་ལ་སྐྱེས་ས་དེ་གོང་ལ་ཡར་ངན་དང་ཆོས་སྒོ་འགྲོ་བར་བ། ད་ང་ཐུན་རུ་བཏང་གི་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བཅས་པ་དྲན་ཚེ། ད་ལྟ་འདི་ཉིད་རྒྱུད་ནང་ལ་གོས་དང་ཕྱག་རྒྱ་ལྔ་ལ་སོགས། གོས་དང་ཕྱག་རྒྱ་ལྔ་ལ་སོགས་གོས་ཟེར་ནས། གོས་དང་ཕྱག་རྒྱ་ལྔ་ལ་སོགས་གོས་ཟེར་ན་ག་རེ་ཟེར་ན་གོས་ཟེར་མཁན་དེ། གོས་ཟེར་མཁན་དེ་ཕར་སྔགས་ལ་བསྒྱུར་ན་ཝ་ས་ན་ཟེར། ཝ་ས་ན་ཝ་ས་ན་ཟེར་ན་སྡོད་སའི་གནས་ལ་འཇུག་པ་རེད། ཝ་ས་ན་ཟེར་སྡོད་ས་ལ་འཇུག་པ་རེད། སྡོད་སའི་གནས་ལ་ང་ཚོ་སྡོད་སའི་ཆོས་འབྱུང་ལ་འཇུག་པ་རེད། སོ་སོའི་ཁང་པ་དེ་ལ་གནས། ས་བཟང་བ་དང་གྲོགས་བཟང་བ་ཟེར་ན་སྡོད་སའི་ས་ཆ་དེ་ལ་ས་བཟང་པོ་ནད་མི་སྐྱེ་བ། ཆོས་མཐུན་གྱི་འཚོ་བ་རྙེད་སླ་བ་ཉམས་ལེན་དཔེ་མང་པོ་བྱེད་ཐུབ་མཁན་ཡོད་པའི་ས་ཆ་དེ་ལ་ནི་གོས་རེད། གོས་དང་ཕྱག་རྒྱ་ལྔ་ལ་སོགས། གོས་སུ་དང་གནས་དུ་ཆོས་འབྱུང་བྱས་དེ་འདྲ་བྱུང་ན་ཨ་ནི་ཕྱག་རྒྱ་ལྔ་ལ་སོགས་ང་རྣལ་འབྱོར་མ་སྐྱེས་པ་ཡིན་ཙང་། ཕ་རོལ་ཕྱིན་པ་དྲུག་གི་ཨ་ནི་མཚོན་བྱེད་པའི་ཕྱག་རྒྱ་ལྔ་ང་རང་ལ་ཡོད། ཨ་ནི་ཕྱག་རྒྱ་ལྔ་སུ་ཙང་ང་རང་ཚོ་འདུག་བ། ཕྱག་རྒྱ་ཞབས་ཏོག་ཕྱག་ཏོག་ཨ་ནི་སེ་ར་ཀ་ཟེར་ནས་དབུ་རྒྱན་སྙན་རྒྱན་བྲང་རྒྱན་ཟེར་ནས་མང་འདུག་བ། འོ་དེ་ཚོ་ཕྱག་རྒྱ་དེ་ཚོ་ཡོད། ཕྱག་རྒྱ་དེ་ན་མིན་ནས། ཡོད་ན་ཉར། མེད་ན་རི་མོ་ཚོ་ནས་ཉར་དགོས། མེད་ན་རྡོ་རྗེ་དྲིལ་བུ་གཅིག་མི་ལ་མི་བསྟན་ཡག་ཅིག་རི་མོ་ཡིན་ཙང་ཉར་དགོས་རེད། སྤྱིར་བཏང་ཡིན་ན་རང་གི་ཨེམ་གི་ཆེད་དུ་སྔགས་ཀྱི་རྫས་དེ་མི་ལ་བསྟན་མི་ཆོག་རེད། དེ་ནི་བྱིན་རླབས་ཡོད་འགྲོ། གལ་སྲིད་བསྟན་དགོས་བྱུང་ན་ཡང་། མི་བསྟན་ཡག་རི་མོ་ཡིན་ཙང་རང་གི་སུ་ལ་མི་བསྟན་ཡག་ཅིག་ཉར་དགོས་རེད། དྲིལ་བུ་དང་། རོ་སྦྱིན་དང་དེ་འདྲ་ཡིན་པའི་དཔེ་ཆ་ནང་འདུག་ག་དེ་མི་ལ་བསྟན་གྱི་མེད། དེ་ཉར་དགོས། སྔགས་དམ་ཚིག་རེད། སྔགས་ཀྱི་དམ་ཚིག་ཏུ་ཉར་བསྡད་ན་དེ་རྣལ་འབྱོར་པ་དེ་ཚོ་ང་ཚོའི་གྲོགས་པོ་རེད། དེ་ལྟར་དྲི་ལོང་རེ་གཅིག་པ་ཁོ་གཉིས་གཉིས་པ་ཡིན་ཙང་ལམ་སང་ལ་རྣལ་འབྱོར་མ་དེ་ཚོ་ལམ་སང་དུ་ལ་གྲོགས་མཛད། རྣལ་འབྱོར་ལམ་སང་དུ་གྲོགས་ཞིག་ཡོང་། གནས་སྐབས་ཡང་གྲོགས་ཁྲིད་ལས་ཟེར། མ་འོངས་པ་ལ་ནི་ས་སྐྱ་གྲོགས་ཟེར་ནས་པ་དེ་དོན་རྟོགས་པ་རྒྱུད་སྐྱེ་ཡག་གྲོགས་ཞིག་ཡོང་རེད། བྱས་ཙང་ང་ཚོ་དེ་ང་རང་རྒྱུད་མཁའ་འགྲོའི་ནང་ལ་ཡག་ཅིག་བཅང་ཡག་འདུག་ག་རོ་སྦྱིན་དང་ཁ་ཊྭཱཾ་ག་དང་འདྲ་མོ་ཅིག་འདུག་ག་འོ་ཁ་ཊྭཱཾ་ག་དང་དེ་རི་མོ་དངོས་སུ་མེད་ནའི་རི་མོ་ཡང་ལས་བཅང་དགོས། གོས་དང་ཕྱག་རྒྱ་ལྔ་ལ་སོགས་ཤེས་རབ་ཡོད་ན། ཟེར་ནས་དེ་ཉིད་14་གྲངས་རེད། བྱས་ཙང་ད་ས་བཟང་བ་དང་གྲོགས་བཟང་བ་དང་ས་བཟང་གྲོགས་ཉེ་བ་ཨ་ནི་ཅིག་འཚོ་བ་རྙེད་སླ་བ་ཨ་ནི་ཅིག་ག་རེ་ཟེར་རེད་ཅིག་རེད། གནས་དབེན་པར་འཇགས་གྱུར་ཐུབ་ན་ཡག་ཤོས་རེད། གནས་དབེན་པར་བསྟེན་ན་སེམས་གཏད་དེ་དབེན་དུ་འགྲོ། རྣམ་རྟོག་ཉུང་དུ་འགྲོ། ཨ་ནི་ཆོས་ལ་ངེས་ཤེས་ཆེ་རུ་འགྲོ་རེད། ཆོས་ལ་ངེས་ཤེས་ཆེ་རུ་འགྲོ་རེད། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན། དབེན་པ་བསྟེན་ནས་ཡང་རང་གི་ད་མཛའ་གྲོགས་དང་གྲོགས་པོ་དང་ཅིག་ལྟར་ཚུར་གཉེན། ཞེ་སྡང་སྐྱེ་སའི་གྲོགས་པོ་དང་འདོད་ཆགས་སྐྱེ་སའི་མྱུ་གུ་མང་པོ་ཡོད་ན་གྲོགས་ངན་ཡིན་དུས་གྲོགས་ངན་རེད་བ། རྣལ་འབྱོར་གྱི་ཉམས་ལེན་བྱེད་ལ་ཡང་ང་གལ་ཆེན་པོའི་དུས་ལ་གྲོགས་ངན་རེད། དེ་གྲོགས་ངན་དུ་རྒྱང་དུ་བ་སྤང་བ་གྲོགས་ངན་སྤོང་བ་རྒྱལ་སྲས་ལག་ལེན་ཟེར་བ། ང་ནི་ཉམས་ལེན་བྱེད་མཁན་ལ་ཡ་གནོད་སྐྱེལ་མཁན་དེ་ཚོ་གྲོགས་ངན་རེད་འགྲོ། ནམ་རྒྱུན་ཉམས་ལེན་བྱེད་པའི་གནོད་སྐྱེལ་གྱི་འདུག་ན་འདི་ལ་ཟུར་དགོས་རེད། བློས་བཏང་ཡག་མེད་པ་རེད། སེམས་ཅན་རེད་བ། ཕ་མ་རེད། བཀའ་དྲིན་ཅན་རེད། སྙིང་རྗེ་ཡོད་རེད། རང་གི་གནས་སྐབས་དེ་ལ་ཡ་ཨ་ནི་གང་འདོད་ཟེར་གནོད་སྐྱེལ་གྱི་འདུག་ན་ཁོ་རྒྱག་རེས་རྒྱག་ནས་བཟོད་དགོས་མ་རེད་བ། མ་བྱས་པ་ཡིན་ཙང་ད་རེད། ད་རང་སྡོད་སའི་ས་ཆ་དེ་ལ་ཆོས་འབྱུང་ཆོས་འབྱུང་བསམ་སྟངས་མི་འདུག་ནས། ཆོས་འབྱུང་གི་བསམ་སྟངས། རྣལ་འབྱོར་མ་ཞེས་པ་དེ་ག་ལས་ཁོ་མེད་ལ་ཆོས་འབྱུང་ཉིད་དེ་བྱས། ཁ་ལ་ཐོགས་མི་འདུག་བ། ད་ཇི་ལྟར་གཟུང་དགོས་ཡོད་ལ་གོ་ད་ཟིན་ནོ། ཤེས་རབ། ཤེས་རབ་ཡན་ལག་ཟེར་འདུག་ད་ཤེས་རབ་ཡན་ལག་ད་དེ་ལ་ཡོད་ཞེས་གོ་མ། ཤེས་རབ་ཟེར་ནི་དེ་གང་ཟག་རིན་པོ་ཆེ་ནང་བཞིན་དེ་འདྲ་ཡིན་ན་ནི། གང་ཟག་རིན་པོ་ཆེ་པའི་སྔགས་ཀྱི་རྟོགས་པ་འདོད་ཡོན་ལམ་དུ་ཁྱེར་ཐུབ་མཁན་དེ་འདྲ་ཡིན་ན་ནི་འདི་ནི་ཤེས་རབ་མ་རེད། སྙིང་སྟོབས་དང་པོ་ནས་ཡིན་འགྲོ། དེ་ཆ་འཕྲིན་དེ་ཤོང་ཁ་ཅན་ལོ་ད་ཤེས་རབ་ཡན་ལག་ཕུ་བོ་གུ་རུ་ཟེར་མ་དེ་ད་གཟུང་དགོས་གང་ཡིན་འགྲོ། ད་ཉིན་གྱི་གྲངས་ལ་མ་ད་ང་ད་སླེབས་ཡོད་བྱས་སླེབས་ཏེ། དོ་ཟེར། ད་ཉལ་དང་ལྡང་དང་ཟེར་ན་དུས་ཚོད་ཉལ་ཟེར་ན་བྱས་ནས། དུས་ཚོད་ཉལ་ཡག་དེ་མ་བྱས་པ་བྱས། ཉལ་ཡག་དང་ལྡང་ཡག་གཉིས་པོ་དེ་བྱས། ཉལ་ཡག་དང་ཉལ་ཚུལ་གཉིས་རེད། སྟོང་པ་ཉལ་ཉལ་ལ་དུས་ནས་ཉལ་གི་ཡོད་དང་། དེ་ལ་ཡ། བསམ་མི་ཁྱབ་ཐུན་མོང་བ་དུས་ནས་ཉལ་ན་གཅིག་པ་རེད། མི་སེམས་ཅན་ཁྱིམ་ལ་ཡོད་རང་གི་དུ་བ་ནི་མ་ཡིན་ན་ཁྱོད་ཁམས་ཁམས་གསུམ་གྱི་རང་དུ་དུ་བ། དེ་སྟོང་པའི་ངང་ལ་ཉལ་ཏེ་ནན་འགྲིག་རེད། དུ་ནན་འགྲིག་རེད། ཡང་ཇི་ཞིག་གི་དུས་རིང་རིང་དུ་ནན་འགྲིག་རེད། དོན་དག་སྟོང་པའི་ངང་ལ་གཉིད་དེ། གཉིད་དེ་ཆུ་སྒོ་ཟེར། རྨི་ལམ་ལོངས་སྐུ་གསལ་བ་ཟེར། དགོང་དག་མར་ཉལ་ཁ་བླ་མ་རྡོ་རྗེ་གསོལ་བ་བཏབ། ང་མིག་ཆོས་སྐུ་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། རྨི་ལམ་ལོངས་སྐུ་གསལ་བར་བྱིན་གྱིས་བརླབ་ཏུ་གསོལ། མིག་གསལ་བ་དེ་ཨ་ནི་སྤྲུལ་སྐུ་གསལ་བར་བྱིན་གྱིས་བརླབ་ཏུ་གསོལ་ཟེར། ལྷ་དང་བླ་མ་དབྱེར་མེད་ལ་གསོལ་བ་བཏབ་པ་དགོང་དག་ཉལ་ཁ་ལ། རང་གི་གསོལ་བ་ཡང་བཏབ་དེ་རང་གི་ཅིག་གུ་དག་ཅིག་ཀུན་འདུས་ཟེར་གྱི། གཉིད་ཚོགས་ནས་ཡོང་བ་གསོལ་བ་ཡང་མ་བཏབ་རང་གིས་ཡང་མ་ཤེས་མི་ལ་ཡང་མི་དྲི། རང་གིས་ཡང་མི་ཤེས་དེ་བྱས་ན་ནི་འགྲིག་ཡོད་མ་རེད། གཉིད་ཟིན་མཁན་ཅིག་ལུང་མ་བསྟན་རེད། དགོང་དག་ཉལ་ཁ་ལ་བ་དེ་དགེ་བ་སྟོབས་ལྡན་སྐྱེས་ན་མཚན་གང་དགེ་བར་འགྲོ། ཉལ་ཁ་ལ་བ་དེ་གང་ཡང་གང་ཡང་མ་བཏང་ན་ལུང་མ་བསྟན་རེད། ཉོན་མོངས་པ་ཅིག་དྲན་བསྡད་ན་མཚན་གང་ཉོན་མོངས་དབང་དུ་མཚན་གང་སྡིག་པ་རེད། གཟུགས་ཉལ་སང་ཉལ་ཐོག་དེ་སྡིག་པ་ལུང་པ་གང་བསགས་རེད། ཁེ་བཟང་མེད་ཚེ་ཡང་པད་ཤག་འདྲ་ཟ་རྒྱུ་འདྲ་ཡོང་རྒྱུ་ནི་ཡོད། རྨི་ལམ་ངོ་སྡིག་པ་དེ་ཟ་རྒྱུ་ཡང་མེད་པད་ཤག་ཡང་མེད་ཡོང་སྒོ་ཡང་མེད་སྡིག་པ་དེ་ཏག་ཏག་གང་བསགས་རེད། སྡུག་ཤོས་རེད། བྱས་ཙང་ང་རང་ཚོ་ད་ཉམས་ལེན་བྱེད་ཡ་དེ། ད་ལྟ་ནས་དེ་སྦྱངས་བཞག་ན། ཉེ་བ་ནན་དེ་མ་འོངས་པ་ལ་ཡ་ནི་འཆི་དུས་དང་ཉམས་ལེན་འཁེལ་ཡོད། ད་ལྟའི་འདི་ལ་གཉིད་དུས་ཀྱི་ཟ་བ་གསུམ་ཟེར། ད་འདི་ནས་རྣལ་འབྱོར་མ་བདག་བསྐྱེད་མར་གཏོང་འོང་དུས་ཙང་ད་འདི་སྒོ་གསུམ་ལམ་གྱི་སྒོ་ནས་དེ་སད་ལམ་ཁ་དོག་ད་སད་དུས་ཀྱི་ཟ་བ་གསུམ་ཟེར། དེ་ཉིད་ཡང་ནས་ཡང་ནས་ཡང་གོང་དུ་ནི་ཤི་ཁ་ལ་བ་དང་ན་ཉམས་ལེན་འཁེལ་ཆོག་བ་ནི་འཆི་དུས་ཀྱི་ཟ་བ་གསུམ་ཟེར། ནི་འཆི་དུས་དང་ཡང་ནི་བར་དོ་ལ་ཉམས་ལེན་ཕྱིན་འགྲོ་བ། ཉམས་ལེན་མ་འཁེལ་ཤེ་ན། ད་ལྟ་སྐྱེ་ཤི་བར་དོ་གསུམ་པོ་དེ་སྤང་དགོས། དེ་མ་སྤངས་ན་འཁོར་བ་ལ་མ་འགྲོ། སྐྱེ་ཤི་བར་དོ་གསུམ་རང་དང་སེམས་ཅན་ཐམས་ཅད་འཁོར་བའི་ནང་ལ་སྡུག་བསྔལ་ཡུན་རིང་བ་ཤུགས་དྲག་པ་མྱོང་བ་དེ། སྐྱེ་བ་དང་མ་སྤངས་ཤི་བ་དང་མ་སྤངས་བར་དོ་དང་མ་སྤངས་བྱས་པ་ཡིན་ཙང་ཨ་ནི་ཁོང་འཁོར་བ་འཁོར་བ། འོ་དེ་གསུམ་དེ། ད་བྱེད་དུས་དང་དགོང་དག་ཉལ་དུས་དང་རང་ཡང་འཆི་བ་ཆོས་སྐུ་ཟེར་དུས། སེམས་བསྐྱེད་སྐྱེ་བ་རེད། མ་རྒན་སེམས་ཅན་ཐམས་ཅད་ཡུལ་སྡུག་བསྔལ་ཤུགས་དྲག་པ་མྱོང་དགོས་པ་འདུག་ན། འཆི་བ་མ་དྲན་པ་དང་། གཉིད་ཆོས་སྐུ་མ་དྲན་པ་དང་། སེམས་ཅན་ཐམས་ཅད་ཀྱི་ད་གཉིད་ཆོས་སྐུ་བྲལ་བ་སེམས་ཅན་ཐམས་ཅད་ཀྱི་ཐམས་ཅད་གོ་མ་ཐོབ་དེའི་རྒྱུ་ནས་དོ་དགོང་ནི་པས། གཉིད་ཆོས་སྐུ་དང་རྨི་ལམ་ལོངས་སྐུ་དང་གཉིད་སད་པ་དང་སྤྲུལ་སྐུ་སྒོམ་པའི་སྒོམ་པ་ཡིན་བསམ་པས་ནི། སེམས་ཅན་པས་ནི་བར་དོ་ལོངས་སྐུ་མ་བསྒོམས་པ་དང་སྐྱེ་བ་སྤྲུལ་སྐུ་མ་བསྒོམས་པ་དང་འཆི་བ་ཆོས་སྐུ་མ་བསྒོམས་པ་བརྟེན་ནས་ཁམས་གསུམ་འཁོར་བར་འཁྱམས་ཤག་དེ་སྒྲོལ་ཡག་ག་ཞིག་ཏུ་ང་དེ་སྒོམ་པ་ཡིན་སེམས་ཅན་ཐམས་ཅད་ཀྱི་དོན་ལ་སྒོམ་པ་ཡིན་བསམ་བྱས་ན་སེམས་བཟང་པོ་བྱས་བྱས། དེ་ལམ་རྣལ་འབྱོར་དུ་སྐྱེ་ནི་ཁོ་རང་ཡང་རྩ་བ་ཆེན་པོ་བྱས། དྲིན་ཆེ་བའི་སེམས་དེ་བཟང་པོ་བྱས། ནི་དགེ་བ་ཕུན་སུམ་ཚོགས་པ་ལ་བྱས་ན་བསྔོ་བ་བཟང་པོ་ཞིག་རྒྱས་བཏབ་ན་དེ་འགྲིག་པ་རེད། ད་ཉལ་ཡག་བྱས། ཉལ་ཡག་དང་ཉལ་ཚུལ་སྟོང་པ་ཉལ་ཡག་ཅིག་དང་། གཞན་ལ་ཆ་མཚན་མེད་པ་ཉལ་ཡག་ཅིག་གཉིས་འདུག་བ་འོ་འདུག་ཟེར། ད་དེ་ནས་ད་ལྡང་ཡག་དེ་ལ་སྟོང་པ་ཉིད་ཡིན་ན། སྟོང་པའི་ངང་ནས་ནམ་མཁའ་ནས་འཇའ་ཚོན་འདོད་པ་ནང་བཞིན། མཚོ་ནས་ཉ་འདོད་པ་ནང་བཞིན་སྟོང་པའི་ངང་ནས་སྐད་ཅིག་རྣལ་འབྱོར་མ་སྐྱེ་བ་རེད་བ། འོ་དེ་རེད། ད་དུག་ལོག་གི་བྱིན་གྱིས་བརླབས་ཁོ་རང་གི་གཅིག་པ་རེད། ང་བྱེད་པ་དེ་ལ་མ་གཅིག་པ་བྱས། ཀུན་སློང་ཚོ་གཅིག་པ་རེད། ཞོགས་པ་ཡར་ལངས་ཙང་ནས་ར་ནམ་སང་མ་ཀུན་སློང་བཅོས་པ་རེད། འོ་འདི་ཞག་མ་འདི་ཁྱད་པར་ཉུང་མ་འདི། མདང་དགོང་ཡག་པོ་བྱུང་འདུག་ན་དགའ་བ་དང་ཡག་པོ་བྱུང་མི་འདུག་ན་སྡིག་པ་བསགས་ནས་བཤགས་སྡོམ་བྱེད་ཞོགས་པས། ཡག་པོ་བྱུང་ན་སང་ཉིན་དགོང་དག་དང་དུ་ཡོང་བ་མ་ལམ་རྒྱག་འོ་དེ་འདྲའི་དེ་འདྲའི་ཚེ་མ་ཨ་ནི་བག་མ་རྒྱུན་ཁྱོན་ནས་མ་འགྲོ། དེ་མ་རྒྱུན་དེར་མ་ཡག་པོ་ཅིག་མ་ནི་གདམས་ངག་གི་ས་ཁ་མ་ལོག་པ་སོང་བྱུང་། བྱིན་རླབས་ཀྱི་རྒྱུ་བ་མ་ཆད་པ། སྙན་བརྒྱུད་དེ་མ་ཤེས་པ་བྱིན་རླབས་ཀྱི་རྒྱུ་བ་མ་ཡལ་ནས་དེ། བྱིན་རླབས་ཅིག་ལ་མ་རྒྱུ་བ་མ་ཡལ་ལ་ཅི་སྟེ་གི་འདོད་རྒྱུ་བ་ཆད། ད་དེ་ནས་བྱིན་རླབས་ཀྱི་རྒྱུ་བ་མ་ཡལ་བ་ཞིག་ནི་ག་རེ་བ་དང་། དབང་གི་ཆུ་བོ་མ་ནུབ་པ། དབང་གི་ཆུ་བོ་མ་ནུབ་པ་དགོས་ལ། དབང་གི་ཆུ་བོ་མ་ནུབ་པ། དབང་གི་ཆུ་བོ་མ་ནུབ་པ་ཟེར་ད་རྣལ་འབྱོར་མ་བདག་བསྐྱེད་དེ་མ་གཏོགས་ནི་དབང་བསྐུར་རྒྱལ་ཐོབ་འདུག་བ། དབང་བསྐུར་རྒྱལ་ཐོབ། བྱུང་ན་ཐུན་མོང་མ་ཡིན་པའི་ཐུན་མོང་མ་ཡིན་པའི་དབང་བཞི་བྱ་དགོས་དེ་ལས། ཐུན་མོང་མ་ཡིན་པའི་དབང་བཞི་ལས་མ་ཉམས་ཐུན་མོང་། བླ་མའི་དྲ་དབང་གི་དུས་སུ་དཀར་པོ་དང་སྤྲིན་པ་རིང་འདི་པ་ང་དུ་དང་དབང་བཞི་ཐོབ་སོང་འདུག་བ། འོ་དེ་མ་ཤེས་དགོས། དེ་མ་ཤེས་ན་དབང་གི་ཆུ་བོ་མ་ནུབ་པ་རེད། དེ་ཉི་མ་གཅིག་བྱས་ན་དབང་གི་ཆུ་སྐམ་པ། ནི་བྱེ་མ་ནི་ལ་མ་གཅིག་གྱོང་རག་ཐོབ། སྙིང་རྗེ་ཚད་མ་བཞིའི་ནང་ནས་ཧ་གོ་སོང་ང་། བྱིན་རླབས་ཀྱི་རྒྱུན་མ་ཡལ་བ་དེ་ད་ཉི་མ་ཞུས་ཚར་བ་རེད། དེ་ལས་དབང་གི་ཆུ་མ་ནུབ་སྟེ་གདམས་ངག་གི་གསལ་ཁ་མ་ལོག་པ་དེ་དང་གོ་རིམ་མ་འཁྲུགས་ན་གསལ་ཁ་ལོག་རེད། སྙིང་རྗེ་ཚད་མ་ཞིག་བསྟན་ཁ་ཡོང་བ་རེད། བླ་མ་ཚད་མ། བླ་མ་ཡང་ཚད་མ། དམ་ཚིག་ཡང་ཚད་མ། ཉམས་མྱོང་ཡང་ཚད་མ། གདམས་ངག་ཡང་ཚད་མ་ཟེར་ནས་ཚད་མ་བཞི་ལྡན་དང་། འོ་རྣལ་འབྱོར་མ་དེ་ཉམས་སུ་ལེན་མཁན་འདི་ཅིག་དགོས་ཟེར་བ་རེད། དབང་གི་ཆུ་མ་ནུབ་བྱིན་རླབས་ཀྱི་རྒྱུ་བ་མ་ཡལ་བ། ཡང་ག་ཡོང་བ། གདམས་ངག་གི་གསལ་ཁ་མ་ལོག་པ། མདོ་ཚིག་ག་ཟེར། ད་ནི་སྙིང་རྗེ་ཚད་མ་བཞི་ཟེར་དེ་མ་གོ། དབང་གོང་མ་བརྒྱུད་པ་དེ་ནི་དེ་ག་དམ་རྫས་འདི་མ་ག་ག་བ་ད། དབང་རྒྱུན་མེད་པ་ལ་སོགས་པ་དང་དམ་རྫས་ནི་དེ་ག་འདི་མ་ཤོར་བ་སོགས་དེ་འདྲ་གི་མ་ཡིན་ན་རྟོགས་པ་སྐྱེ་དཀའ་བ་དེ་འདྲ་མ་ཡིན་པ་དབང་གི་ཆུ་མ་ནུབ། དབང་གི་ཆུ་མ་ནུབ་པ་ཟེར་ན་ཉེར་ཉེར་དབང་བཞི་བྱིན་རླབས་དེ་མ་ཆད་པ་གོ་བ་རེད། ཐུན་མོང་མ་ཡིན་པའི་དབང་བཞི་བྱིན་རླབས་དེ་མི་ཉན་ཡོད། དབང་བཞི་ཐུན་མོང་མ་ཡིན་པའི་དབང་བཞི་བྱིན་རླབས་རྒྱས་པ་ལེན་མ་ཐུབ་ན། རྣལ་འབྱོར་མའི་ཐུན་དྲུག་ནང་དུ། རྣལ་འབྱོར་མའི་ཐུན་དྲུག་ནང་དུ། རྣལ་འབྱོར་མའི་ཐུན་དྲུག་ཡོད་དེ་ནང་ལ་ཡང་དབང་བཞི་བྱིན་རླབས་བསྡུས་བསྡུས། ལས་སླ་བོ་ཞིག་ཡོད། ཐུན་མོང་མ་ཡིན་པའི་དབང་བཞི་བསྡུས་བསྡུས་རེད། རྣལ་འབྱོར་མའི་སྤྱོད་པ་དེ་ཐུན་དྲུག་ནང་དུ་ཡོད། རྣལ་འབྱོར་མ་དེ་ལས་ཚོགས་ཡིན་དེ་འདྲ་ཞིག་ག་དེ་ནང་དེ་ཐུན་དྲུག་བ་ཡོད་རེད། གང་ག་དེ་ན་ཡོད་རེད། དེ་ཉམས་ལེན་བྱས་ཀྱི་དང་དོད་བྱས་ན་ཡག་པོ་རེད། དེ་མ་ཡིན་པ་དང་དུ་རྩ་ཆེ་མ་དེ་ན་འགྲིག་རོགས། ཅེས་ཐུང་མདའ་གང་བྱེད་རེད། དབང་བསྐུར་ཞུ་མ་དེ་ང་རྒྱལ་སེ་གང་མ་ལོག་པ་ཨ་ནི་ག་ཟེར་ད། ང་ཐུགས་སེམས་སྙིང་རྗེ་ཚད་མ་ཞིག་ཡིན་ཟིན། ད་ཉལ་སྟངས་དེ་ཚོ་གསུངས་པ་སོང་ད་མ་བྱས་ད་དོན་དོན་མ་ལེན་བསམ་ཚུལ་བཏང་ཉལ་ཁ་ནས་མ་ཁེལ་བ། ད་བདུད་རྩི་མྱང་བ་ཟེར་མཁན་དེ་ལ་ངས་བཤད་སོང་ནང་མཆོད་དེ་བྱིན་གྱིས་བརླབས་ཟེར་ནང་མཆོད་དེ། བདུད་རྩི་མེད་ན་རང་དེ་ནས་ག་ཚོད་ཨོཾ་ཨཱཿཧཱུྃ་ཟེར་ཏེ་གཡོན་སྐོར་བྱས། འདི་རྐྱེན་ཆུང་ཆུང་སྐོར་ཞུ་དེ་འདི་ལེན་བྱས་མ། ཟེར་ནས་ཨ་ནི་ལུས་ཀྱི་ང་རང་ནད་དང་སྡིག་སྒྲིབ་བག་ཆགས་སོགས་སྡོམ་པ་གསུམ་དང་འགལ་བའི་བཅས་པ་ཉེས་ལྟུང་དྲི་མ་བཅས་པ་ཐམས་ཅད་མར་དག་དེ་ནི་དེ་བདུད་རྩི་དྭངས་མ་དེ་སྙིང་གའི་མ་ངེས་ལ་ཐིམ། བདེ་བ་དང་སྟོང་པ་ཡེ་ཤེས་སྟོང་པ་ཉིད་ཁྱད་པར་ཅན་རྒྱུད་ལ་སྐྱེས་སོང་སྙམ་པའི་སྒོ་ནས་བདེ་སྟོང་ལ་མཉམ་བཞག་འཇོག་དགོས་ཟེར། བདེ་སྟོང་ལ་ཅུང་ཟད་མཉམ་པར་བཞག་པ་དེ། ཟེར་ན་འདི་ནི། ད་བདུད་རྩི་མྱང་བའི་རྣལ་འབྱོར་ཟེར། ད་ཉལ་བའི་རྣལ་འབྱོར་ཟེར་ལྡང་བའི་རྣལ་འབྱོར་ཟེར། བདུད་རྩི་མྱང་བའི་རྣལ་འབྱོར་ཟེར་གསུམ་ཕྱིན་སོང་ང་། འོ་དོན་དུ་ནི་གཉིས་པ་དོན་དུ་རེད། ནི་དགོང་དག་ཉལ་ཁ་ནི་མ་བྱེད་རྒྱུ་ད་ཉིན་ཞོགས་པ་ནི་བྱེད་པ། ཉལ་སྟངས་དེ་རིང་ནི་སྒོ་གསུམ་དགའ་བ་གསུམ་ལ་རོལ་བར་སོ། སྒོ་གསུམ་དགའ་བ་གསུམ་ག་རེ་ཟེར་ན། ལུས་ལྷ་སྐུ་གསལ་བའི་དགའ་བ། ངག་ལ་ཡང་ནི་བདུད་རྩི་མ་ཞིམ་པ་ཡིན་ཙང་སྡིག་སྒྲིབ་དག་པ་ཡིན་ཙང་ངག་ལ་གསུང་གི་དགའ་བ། ཡིད་ལ་ཐུགས་དགྱེས་པའི་བདེ་སྟོང་རྟོགས་པ་སྐྱེས་པ་ཡིན་ཙང་ཡིད་ལ་དགའ་བ། སྒོ་གསུམ་དགའ་བ་གསུམ་ཡང་ཟེར་གི་རེད། དེ་ལ་དག་པ་གསུམ་ཡང་ཟེར་གི་རེད། ལུས་དག་པ་རྣལ་འབྱོར་ལྷ་ཨ་ཡིག་གོ་ངག་དག་པ་ནི་ངག་གི་སྒྲ་དེ་རིགས་སྦྱང་རོགས། སེམས་དག་པ་དང་བདེ་སྟོང་རྣལ་འབྱོར་མ་ཐུགས། དེ་ལ་དག་པ་གསུམ་ཟེར་ལབ་ནས་དེ་གི་རེད། སྒོ་གསུམ་དགའ་བ་གསུམ་ལ་རོལ་པར་ཤོག་སྨོན་ལམ་ནང་སྒོ་གསུམ་དགའ་བ་གསུམ་ལ་རོལ་པར་ཤོག་དེ་སྨོན་ལམ་དག་པ་འདུག་ན་སྒོ་གསུམ་དགའ་བ་གསུམ་ལ་རོལ་པར་ཤོག་འདུག་བ། དེ་ན་དེ་རེད་དམ་ད། ག་རེ་དགའ་བ་ཟེར་ན། ལུས་ལྷ་སྐུ་གསལ་བའི་དགའ་བ། ངག་ལ་བདུད་རྩི་མྱངས་པས་ནི་ངག་གི་སྡིག་སྒྲིབ་དག་པའི་དགའ་བ། གསུང་གི་དགའ་བ། བདུད་རྩི་དྭངས་མ་དེ་སྙིང་གའི་མ་ངེས་ལ་མར་ཐིམ་པས། དེ་བདེ་སྟོང་གི་རྟོགས་པ་ཉིད་མཉམ་པར་བཞག་པ་དེ་ཡིད་ཀྱི་དགའ་བ། ག་དུས་ཡིན་ནའི་སྒོ་གསུམ་དགའ་བ་དག་ལ་རོལ་པར་ཤོག་གནད་འགག་ཆེན་པོ་རེད་པ། རེད་པ། དེ་ལས་ལ་དཀའ་ལས་དཀའ་ལས་རྒྱུ་ཡིན་མ་རེད། རྣལ་འབྱོར་ཉམས་ལེན་དུ་དུབ་དུབ་དུབ་ཟེར་དཀའ་ལས་ཞུ་མེད་པ་ཚེ་ཁེ་བཟང་ཆེན་པོ་ཅིག་རེད། འོ་ཐུགས་སེ། ད་དེ་ནས་མར་ཕྱིན་ཚར་ནས། ད་དེ་ཚེ་ཡང་ཚད་མེད་བླ་མ་བདག་ལ་དགྱེས། ཚད་མེད་བླ་མ་བདག་ལ་དགྱེས། ཚད་མེད་བླ་མ་བདག་ལ་དགྱེས། ད་བདག་ལྷར་བསྐྱེད་པ་དེ་ཡོད་ཤོག་དེ་དང་པོ་ཚད་མེད་དེ། ཚད་མེད་འདི་སེམས་བསྐྱེད་དུ་ངོ་བོ་གཅིག་རེད། ཧ་གོ་སོང་། སེམས་བསྐྱེད་དུ་ངོ་བོ་གཅིག་རེད། སེམས་བསྐྱེད་ཀྱི་བྱང་ཆུབ་སེམས་སྡོམ་པ་སྐྱེ་བར་བྱེད་པ་ལ་སྡོམ་པ་ཐམས་ཅད་ཀྱི་རྟེན་སྐྱབས་འགྲོ་འགྲོ། སྐྱབས་འགྲོ་འགྲོ་བ་ལ་སྐྱབས་ཡུལ་གསལ་བཏབ་པ། ཧ་གོ་སོང་། སྐྱབས་ཡུལ་གསལ་བཏབ་པ། ད་སྐྱབས་ཡུལ་དེ་ལ་རྒྱས་བསྡུས་མང་པོ་ཡོད། ད་ལྟ་ཀུན་འདུས་ནོར་བུ་ལུགས་གསལ་བཏབ་པ། དེ་བཞིན་སྙིང་པོ་དང་། སྟེགས་བུ་རྡོ་རྗེ་འཆང་རྣམས་འདུས་བཞིན་པའི་ཐེག་དམན་ལ་ཡང་། སྐྱབས་འགྲོ་དེ་སྐྱབས་ཡུལ་དེ་ལས་རྒྱ་ཆེན་པོ་ཞིག་ཡོད་མ་རེད། དངོས་གཞི་དེ་ལ་ཡང་མི་ཉིད་ནི་མ་བླ་མ་འཁོར་ལོ་སྡོམ་པ་ལ་ཟེར་ར་ཆེན་ཞུ་བ། འོ་དོ་བླ་མ་འཁོར་ལོ་སྡོམ་པ་ཟེར། དངོས་གཞི་དང་དེ་བཞིན་སྙིང་པོའི་དུས་ན་ལ་ཡ་བླ་མ་སངས་རྒྱས། སྐྱབས་ཡུལ་གྱི་གཙོ་བོ་དེ་ལ་སངས་རྒྱས་རྡོ་རྗེ་འཆང་བསྐྱེད་ནས་འགྲིག་ཡོད་རེད། སངས་རྒྱས་རྡོ་རྗེ་ཆོས། ཁ་ཤས་དཔའ་བོ་རྡོ་རྗེ་ཆོས་ཅིག་རེད། དཔའ་བོ་རྡོ་རྗེ་ཆོས་དེ་དཔའ་བོ་རེད། སངས་རྒྱས་རྡོ་རྗེ་ཆོས་དེ་སངས་རྒྱས་རྡོ་རྗེ་འཆང་ལ་ཡིན་ཞིག་དཔའ་བོ་རྡོ་རྗེ་འཆང་དེ་ཌ་མ་རུ་དང་ཁ་ཏམ་ན་ཡིན། སངས་རྒྱས་རྡོ་རྗེ་ཆོས་དེ་རྡོ་རྗེ་དྲིལ་བུ་རྣམས་ལ་ཧ་གོ་སོང་ང་། བྱས་ཙང་། སངས་རྒྱས་རྡོ་རྗེ་འཆང་སྐྱབས་གསུམ་ཀུན་འདུས་བསམ་བཏང་ཡིན་ན། སྐུ་དགེ་འདུན་རེད། གསུང་དམ་ཆོས་རེད། ཐུགས་སངས་རྒྱས་རེད། ག་རེ་ཟེར་ན། སྐུ་ལ་ཡ་ནི། བ་སྤུ་དྲི་ང་རང་ཚོ་ནི་བྱང་ཆུབ་སེམས་དཔའ་ཡོད་ས་ཡོད་ས་སྐུ་ཡོད་ལ། ད་དགེ་འདུན་འདུས་དང་ཧ་གོ་སོང་། བྱས་ཙང་སྐྱབས་གནས་ཀུན་འདུས་པའི་སྐྱབས་གནས་གསུམ་ཀ་ལ་འདུས་པའི་སྐྱབས་གནས་སངས་རྒྱས་ཀུན་འདུས། སངས་རྒྱས་ཀུན་འདུས། དགེ་འདུན་ཀུན་འདུས། དམ་ཆོས་ཀུན་འདུས་ཟེར་གསུམ་ཀ་འདུས་བསྡད་པའི་སྐྱབས་གསུམ་ཀུན་འདུས་ཀྱི་ངོ་བོ། སངས་རྒྱས་རྡོ་རྗེ་འཆང་བཅུ་པ་གསལ་བཏབ་བྱས་ནས་སྐྱབས་འགྲོ་བྱིན་གསལ་ཡོད་རེད། དེ་སྐྱབས་དེ་འདུམ་བདེ་པོ་རེད། མང་པོ་བསམ་བཏང་མང་པོ་བྱས། སྐུ་དགེ་འདུན་བྱས། གསུང་དམ་ཆོས་བྱས། གསུང་དང་ཐུགས་གཉིས་དམ་ཆོས་བྱས། གསུང་དམ་ཆོས་བྱས། ཐུགས་སངས་རྒྱས་བྱས་ནས་དེ་ལ་ཡང་ནི་སྐྱབས་གསུམ་ཟེར། ད་རང་ཉིད་བླ་མ་འཁོར་ལོ་སྡོམ་པ་བཏང་ནས་ད་ག་ནང་བཞིན་རེད། འཁོར་ལོ་སྡོམ་པ་བསམ་བཏང་ན་ནི། འཁོར་ལོ་སྡོམ་པ་བསམ་བཏང་ན་ནི་ད་གཅིག་པ་སངས་རྒྱས་རྡོ་རྗེ་འཆང་བྱས་ན་དཀྱིལ་དེ་ཡང་ནི་པདྨའི་དཀྱིལ་ལ་ཡང་སེང་གེའི་ཁྲི་སངས་རྒྱས་རྡོ་རྗེ་འཆང་བྱས། དེ་པདྨའི་ཟེའུ་འབྲུའི་མཐའ་ནས་ཚུལ་བྱས་ནས་ནི་བརྒྱུད་པའི་བླ་མ་བྱས། དེའི་མདུན་གྱི་འདབ་མ་ལ་རྡོ་རྗེ་རྣལ་འབྱོར་མ་ལ་རྒྱུད་སྡེ་བཞི་བྱས། གཡས་ཀྱི་འདབ་མ་ལ་སངས་རྒྱས་ཤཱཀྱ་ཐུབ་པ་ལ་ལོངས་སྤྲུལ་བྱས། གཡོན་གྱི་འདབ་མ་ལ་འཇམ་དཔལ་དབྱངས་ལ་ཆོས་མཚུངས་བྱས། རྒྱབ་ཀྱི་འདབ་མ་ལ་ཆོས་འདི་ནི་པའི་ག་ཚོད་ད། ཡུལ་གྱི་ནི་ག་ཚོད། གསུང་རབ་བཅོམ་ལྡན་འདས་ཀྱིས་མ་བརྒྱུད་པའི་ནི་ག་ཚོད་ད། ཡུལ་གྱི་བུ་དེ་མི་འདྲ་བའི་ས་གཞི་ཡོད་དོན་གྱི་མི་འདྲ་བའི་ག་ཚོད། བཅུ་པ་ལ་ནི་གསེར་གྱི་རི་མོ་བྲིས་པ་ད་དེ་འདྲ་ཡོད་དོན་གྱི། མ་གཞི་ལུང་གཞི་སྤངས་རྟོགས་ཡོན་ཏན་ཡིན་པ་ལ་ཆོས་བུ་དེ་རྣམ་པ་ཡོད་པ་རྒྱ་གར་འདབ་མ་ལ་ཞིང་ཆེན་དཀོན་མཆོག་གཟུགས་གསལ་བཏབ། ད་འདི་ཉིད་ནི་ང་དེ་འདྲ་གསལ་བཏབ། མཐའ་ནས་དེ་ཆོས་གསུང་གསལ་བཏབ་ནས་འགྲིག་ད་འདི་ན་རང་གི་དེ་གཡས་སུ་ཚེ་འདི་ཡིན་ནི་ང་ཚོ་ཕ་ཟེར། གཡོན་དུ་ཚེ་འདི་མ་ནས་ཏིག་མདུན་ལ་ཨ་ནི་དངོས་སུ་གནོད་པའི་དགྲ། དངོས་སུ་མ་གནོད་པའི་བྱུར། དགྲ་འདྲེ་བྱུར་གསུམ། དགྲ་ཟེར་འདྲེ་ཟེར་བྱུར་གསུམ་ཟེར། དངོས་སུ་མ་གནོད་པའི་རྗེས་ལ་ང་རང་ཚོ་བྱུར་ཁོ་ན་ཡོད་རེད་བ། ཟེར་བ་བསྟན་ནས་ཚུལ་གནོད་པ་ངོ་། དགྲ་འདྲེ་བྱུར་གསུམ་ཟེར། ད་མདོར་ན་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཟེར། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་རང་གི་ཐེག་པ་དུ་བཀོད། དེ་དག་ཐམས་ཅད་ཀྱི་མདུན་སྐྱབས་ཡུལ་ནས་དངོས་སུ་ཕར་མཇལ་ནས་རེད་བ། སེམས་ཅན་དག་ཐམས་ཅད་ཀྱང་གནས་སྐབས་ཀྱི་རིང་ལ་འགྲོ་བ་རིགས་སེམས་ཅན་ཡིན་པ་ལ་གནས་སྐབས་དགོས་པའི་དབང་གིས་མིའི་རྣམ་པ་བསམ་བཏང་བ། སྨྲ་ཤེས་དོན་གོ་ན་ཁོ་སྐྱབས་འགྲོ་རྒྱུད་ལ་སྐྱེ་བའི་དགོས་པ་རེད། ལྐུགས་པ་ཅིག་བསྡད་ན་ཧ་གོ་མ་རེད། གནས་སྐབས་དེར་འགྲོ་བ་རིགས་སེམས་ཅན་ཐམས་ཅད་དེ་མདུན་གྱི་དཀོན་མཆོག་གསུམ་པོ་ལ་ཡང་ཨ་ནི་རེ་ལྟོས་ཆགས་ནས་བློ་ལིང་གཅིག་བསྐྱེད་ནས་སྐྱིད་སྡུག་བཟང་ངན་ཅི་བྱུང་ན་ཡང་མདུན་གྱི་དཀོན་མཆོག་གསུམ་པོ་སྦྱིན་མཁན་དེ་ལ་ཡང་བློས་ལིང་གས་པར་བརྒྱ་ཆ་100་ཐམ་པ་བཀལ་ཆོག་བྱས་པ་ཡིན་ཙང་ཨ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་རེད། ཁ་ཆེ་བ་སེམས་འདི་ལ་སྡུག་བསྔལ་སྣང་བ་སྙིང་རྗེ་རེད། དེ་འདྲའི་སྐབས་མི་བཟོད་པའི་ནི་དྲག་པོ་ཞིག་སྐྱེ་བའི་སྒོ་ནས་ཨ་ནི་ཡང་སྐྱབས་འགྲོ་བྱེད། དེ་ནི་དུས་གསུམ་འགྲོ་བྱ་བྱེད། ད་སྐྱབས་འགྲོ་དེ་ལ་ཡང་བླ་མ་མཆོག་སངས་རྒྱས་ཆོས་ཀྱི་བར་ཡོང་བ་ད་ལྟ་ད་ནུས་པ་དེ་ཞིག་གྱུར་བ་དོན་དེ་ཕར་ལོས་སོང་ན་སྐྱབས་འགྲོ་དེ་ལ་ཡང་སྐྱབས་འགྲོ་གྲངས་ཀ་ཏོག་ཙམ་བསགས་སོང་མ་དུས་གསུམ་འགྲོ་བྱ་བྱེད། ད་སྐྱབས་འགྲོ་ཟེར་ན་ནམ་རྒྱུན་རྟག་པར་རེ་རེ་དཀོན་མཆོག་གསུམ་དག་དག་རེད། འཇིག་ལྟས་སྙིང་གསུམ་ཚང་དགོས་རེད་གསུངས་པ། འཇིག་ལྟས་སྙིང་གསུམ་སྐྱབས་མགོན་རྒྱལ་བ་རིན་པོ་ཆེས་རྟག་པར་གསུངས་ཡོད་པ། སྐྱབས་འགྲོ་བྱེད་དུས་ང་རང་ཚོ་འཇིག་ལྟས་སྙིང་གསུམ་ཚང་དགོས་རེད། འཇིག་ལྟས་སྙིང་གསུམ་ག་རེ་ཟེར་ན་རང་དང་སེམས་ཅན་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་སྐྲག་ཤུགས་ཆེན་པོ་ཞིག་སྐྱེ་བ་རེད་ཟེར་བ་དེ་རྒྱུ་གཅིག་རེད། དེ་བ་སོང་དེ་ལས་གྲོལ་བའི་སྐྱབས་དེ་དཀོན་མཆོག་གསུམ་ལ་ཡང་བློ་ལིང་གཅིག་བསྐྱེད་ནས་སྐྱབས་ནུས་པའི་ནུས་པ་ཡིད་ཆེས་དེ་ལ་ཡིད་ཆེས་ཀྱི་དད་པ་དེ་ལ་དད་པ་ཟེར། སྙིང་གསུམ་ཁ་ཆེ་བ་སེམས་ཅན་འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་ཡུན་རིང་ལ་ཤུགས་དྲག་པ་སྡུག་བསྔལ་མྱོང་བ་དེ་ལ་མི་བཟོད་པའི་སྙིང་རྗེ་གསུམ་པོ་དེ་དགོས་པ་རེད། དེ་གསུམ་ཡོད་ན་ནི་སྐྱབས་འགྲོའི་རྒྱུ་ཚང་རེད་གསུངས། འཇིག་ལྟས་སྙིང་གསུམ་མདོར་བསྡུས་འདུག་པ། དེ་མེད་ན་སྐྱབས་འགྲོ་ཚང་གི་ཡོད་མ་རེད། འཇིག་ལྟས་སྙིང་གསུམ། འཁོར་དུ་འཇིགས་ཤིང་སྐྲག་པ་བྱེད། དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པའི་ཡིད་ཆེས་ཡིད་ཆེས་བློ་ལིང་གཅིག་མ་བཀལ་ན། དཔེར་ན་བྲག་ཕུག་ཁ་བྱང་ལྟར་རང་རང་ཚ་བའི་ནང་སྡོད་ཁ་བྱེད་པ་མེད་པའི་རྡོ་སྐྱེས་ནང་ཤ་བ་རི་སྒྲུབ་པ་སྡོད་ཁ་བྱེད་ན། སོས་དལ་ཉི་མའི་ཞིབ་པོ་ཚིག་གི་ར། དེ་ལས་ཀྱང་ཤ་བ་རི་སྒྲུབ་པ་དེ་ནང་ལ་ཡང་འཛུལ་འགྲོ་དགོས་ན་ཁོ་དྲི་མ་ཁོ་ཚིག་གི་མ་རེད་པ། བྱས་ན་བློ་ལིང་གཅིག་བཀལ་ནས་ཡ་བྲག་ཕུག་ནང་འཛུལ་ན་ཁོ་ཚ་བ་དེ་སྐྱེ་གི་མ་རེད་པ། ཚ་བ་གལ་ཆེ་གི་མ་རེད་པ། མ་འཛུལ་བྱས་སེམས་ནས་བློ་ལིང་གཅིག་མ་བཀལ་བྱས་ཁ་ནས་བྲག་ཕུག་བྲག་ཕུག་སྐད་རྒྱག་ཙ་ན། བྲག་ཕུག་མགོ་ལ་མར་གོན་ཡོང་གི་མ་རེད་པ། འོ་དེ་ནང་བཞིན་སྙིང་ནས་རྒྱ་ཆེ་ཆེ་བློས་ཡང་མ་བཀལ་ན་དཀོན་མཆོག་བློས་བཀལ་ན་རང་ལ་སྐྱབས་མ་བྱས་ན། ཨ་ནི་བྲག་ཕུག་ཁ་བྱང་ལྟར་ལ་ཡ་ཨ་ནི་བྲག་ཕུག་བྲག་ཕུག་སྐད་རྒྱག་ན་དྲི་མ་ལས་སྐྱོབ་ཐུབ་ཀྱི་མ་རེད། དཔེ་དེ་ནང་བཞིན་ཡིན་ཟེར། དེ་བློ་བརྒྱ་ཆ་100་ཐམ་པ་བཀལ་བ་རེད། བློས་བྱས་ཀ་ན་བྱས་ཀ་བསམ་ཚུལ་ཞུས་ཚར་བ་ཟེར་བ། བློ་ལིང་གཅིག་བཀལ་ནས་སྙིང་ཐག་པ་ནས་སྐྱབས་སུ་འགྲོ་གི་ཡིན་ན། རེད། འཁོར་བ་དང་ངན་སོང་ལས་སྐྱོབ་ཐུབ་པ་དེ་ད་ཕྱི་རོལ་པའི་དྲང་སྲོང་ཐུབ་པ་གཞན་སུ་ལ་ཡོད་མ་རེད། ཁོ་ན་ལ་ཡོད་མ་རེད་པ། ང་རང་ཚོ་ཡུན་རིང་ལ་ཤུགས་དྲག་པ་མྱངས་པའི་སེམས་ཅན་སྡུག་བསྔལ་འཁོར་བའི་སྡུག་བསྔལ་ཡུན་རིང་ལ་ཤུགས་དྲག་པ་སྡུག་བསྔལ་མྱངས་པ་རེད་ཟེར། ནད་པ་ནད་ཅན་རེད་གསུངས། ནད་པ་ནད་ཅན་རྐང་ལག་མཛེ་ནད་ཆེ་བ་ནང་བཞིན་ན་ཚ་ལས་སྡུག་པ་ཞིག་ན་ཚ་རེད། མཛེ་ནད་ཀྱང་ནི་རྐང་ལག་ཆད་པའི་ན་ཚ་ལས་སྡུག་པ་ཞིག་ང་ཚོ་ན་གི་ཡོད། དེ་འདྲ་ང་ནད་པ་མིན་ཁ་ལག་ཟ་འགྲོ་བ་ཞིག་རེད་པ། དེ་འདྲའི་སྐད་ཆ་མ་རེད། ང་རང་ཚོ་ལ་ཉོན་མོངས་དུག་གསུམ་ཡོད་པ་ཡིན་ཙང་ནད་པ་བདག་ཅན་རེད། ནད་པ་སྡུག་ཤོས་དེ་རེད། མི་གཅིག་གིས་ད་ཆོས་མ་ཤེས་འོང་དུས་རང་ལ་ནད་པའི་འདུ་ཤེས་གསུམ་ཡོད་རེད་པ། ནད་པའི་འདུ་ཤེས། ང་ནད་པ་མིན་ལ་དེ་ལྐུགས་རྟགས་ཡིན་ཟེར། སྤྱོད་འཇུག་ཆེན་པོ་གསུངས་རེད། འདོད་ཆགས་ལ་སོགས་ཉེས་བྱས་ཡིན་གསུངས་རེད། ནད་པའི་ནང་ནས་ན་ཚ་སྡུག་ཤོས་འདོད་ཆགས་ལ་སོགས་པ་ཉོན་མོངས་པའི་ནད་དེ་འདུག་པ། དེ་གཅོང་ནད་རེད་ཟེར། བླ་མ་མཆོག་ན་གཅོང་ནད་ཟེར་བ། གཅོང་ནད་ཟེར་ན་དྲག་ཡ་ཡོད་མ་རེད། གཅོང་ནད། ཉོན་མོངས་དུག་གསུམ་གྱི་ནད་པ་དྲག་ཡ་ཡོད་མ་རེད། དྲག་དུས་མེད་པའི་ནད་པ། ཐར་དུས་མེད་པའི་བཙོན་པ་ནང་བཞིན་ང་ཚོ། སྦྲང་མ་ཞིག་བུམ་པའི་ནང་འཁོར་དེ་ནས་དབུགས་ཁང་ཐོད་ལ་ཡར་གྱི་མོ་ཐོད་རྒྱུན་ནས་མ་འཛུལ་བ་བྱས་ནང་ལ་སྐོར་ར་རྒྱག་ཡང་རྒྱག་དུས་མ་འགྲོ་གཅིག་པ་རེད། དེ་ནང་བཞིན་ཡང་བློ་ཡར་བཀལ་ཏེ་དབུགས་ཁང་ཐོད་ལ་ཡར་ཐོན་སའི་ཐོན་མ་རེད་པ། གཅིག་ན་ཚིག་ཅིག་ན་ཡོང་བ། འོ་ས་ང་རང་ཚོ་ནད་པ་རེད། ནད་པ་སོང་བ་ཡིན་ཙང་ནད་ཚབས་ཆེན་རེད། ནད་ཚབས་ཆེན་གྱི་འཁོར་དང་ངན་སོང་གི་སྡུག་བསྔལ་ནད་ཚབས་ཆེན་དེ་ལས་གྲོལ་བར་བྱེད་ལ་སྨན། སྨན་བསྟེན་དགོས། སྨན་དེ་ད་ཆོས་ཉམས་ལེན་དེ་རེད། སྐྱབས་འགྲོའི་བསླབ་བྱ་ཉམས་ལེན་ཆོས་དེ་སྐྱབས་དངོས་རེད། དགེ་འདུན་ལ་སྐྱབས་རེ་བ་རོགས། རེད་པ། གྲོགས་རེད། སྐྱབས་སྒྲུབ་པའི་ཟླ་གྲོགས་རེད། དེ་སངས་རྒྱས་རེད་ད་སྨན་པ་ནང་བཞིན་རེད། སངས་རྒྱས་དེ་སྨན་པ་ནང་བཞིན་བྱས། ཆོས་དེ་སྨན་ནང་བཞིན་བྱས། དགེ་འདུན་ནད་ཡག་ནང་བཞིན་བྱས། ང་རང་ཚོ་ནད་པ་ཚབས་ཆེན་གཅོང་ནད། མཛེ་ནད་རྐང་ལག་ཆད་པ་ནང་བཞིན་ལ་ཐུག་ནས་ནད་ཐོན་གྱི་ཉོན་མོངས་པའི་འདོད་ཆགས་ལ་སོགས་ཉེས་བྱས་ནད་ཐོན་གྱི། ནད་པ་ཐར་དུས་མེད་པའི་ནད་པ་དང་། དྲག་དུས་མེད་པའི་ནད་པ་དང་ཐར་དུས་མེད་པའི་བཙོན་པ་ཅིག་དེ་འདྲ་ང་ཚོ་རེད་ཟེར། ད་དེ་ནས་ཡང་ཐར་ཡག་གི་ཕྱིར་ཐར་པ་ཐོབ་ན་ཐར་པ་ལ་སླེབས་རེད་བ། དེ་ཐམས་ཅད་མཁྱེན་པའི་གོ་འཕང་ལ་སླེབས་རེད་བ། ཐར་པའི་ནང་ནས་མཆོག་ཏུ་གྱུར་པ་དེ་ཐར་པ་མི་གནས་པ་ཉིད་ཡིན་ཏེ། བ་བྱེད་པ་ཡིན་ཙང་དེ་ཐར་ཡག་གི་ཆེད་དུ་དེ་ང་ཚོ་སྐྱབས་འགྲོ་བྱེད་པ། སྐྱབས་འགྲོ་སྐྱབས་ཡུལ་གསལ་བཏབ། ཅི་རེད་སངས་རྒྱས་རྡོ་རྗེ་འཆང་བཏབ་ན་ཡང་འདྲ། འཁོར་ལོ་སྡོམ་པ་བཏབ་ན་ཡང་འདྲ། དེ་བྱས་དེ་ལྟ་ནས་དུ་བརྒྱུད་པའི་བླ་མ་བྱས། རྣལ་འབྱོར་མ་དེ་འདྲ་རྣལ་འབྱོར་མ་བླ་བརྒྱུད་དུ་བ་དེ་བརྒྱུད་པའི་བླ་མ་ལ་ཡོད་བྱས། མདུན་གྱི་ནམ་མཁའ་ལ་ཡང་ན་ལོངས་སྤྱོད་རྒྱལ་བ་དང་། རྣལ་འབྱོར་མ་ལ་ཡི་དམ་རྒྱུད་སྡེ་བཞི་བྱས། གཡས་ལ་འདབ་མ་ལ་སངས་རྒྱས་ལ་ནི་ལོངས་སྤྲུལ་གྱི་ཆོས་སྐུ་སྤྲུལ་སྐུ་བྱས། གཡོན་ལ་འཇམ་པའི་དབྱངས་ལ་ཡང་ནི་བྱང་ཆུབ་སེམས་དཔའ་དང་ད་ཆོས་གསུང་གི་སྒོ་ནས་རྒྱབ་ཀྱི་འདབ་མ་ལ་ཆོས་དཀོན་མཆོག་སྒོམ་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཡིན་པ་ལ་ནི་ཆོས་ཀྱི་རྒྱུད་ཀྱི་སྐྱེ་བ་སྐུ་དེ་རྣམ་པ་ཡིན་པ་བྱས་ནས་དེ་ལ་བསམ་དང་། བླ་མ་ལ་སྐྱབས་སུ་བྱེད་དུས་དང་། བླ་མ་སངས་རྒྱས་རྡོ་རྗེ་འཆང་དང་རང་ལ་སྐྱབས་དངོས་སུ་སྟོན་པ། བརྒྱུད་པའི་བླ་མ་ལ་སྐྱབས་བརྒྱུད་ནས་སྟོན་པ། ང་རང་ཚོ་མ་གཞི་ད་བླ་མ་ལ་སྐྱབས་སུ་མཆི་ཟེར་བ་དེ་ག་རེ་ཟེར་ན་སྐྱབས་དངོས་སུ་སྟོན་པ་དེ་བླ་མ་མཁས་པ་ཡིན་ཙང་བླ་མ་སྐྱབས་སུ་མཆི་ཟེར་བ། ད་དངོས་གནས་སངས་རྒྱས་ཁོ་རང་དངོས་སུ་ཐོབ་པ་ཡིན་ན་ལམ་སང་སངས་རྒྱས་ཀྱི་ལམ་འགྲིག་གི་རེད། ང་ཚོ་སངས་རྒྱས་མཇལ་བའི་སྐལ་བ་ཡོད་མ་རེད་བ། མ་གཞི་སངས་རྒྱས་ཀྱི་སྐུའི་ནང་ནས་མར་ཡག་ཤོས་སྡུག་ཤོས་དེ་ལོངས་སྐུ་རེད་བ། ལོངས་སྐུ་དེ་བྱང་སེམས་འཕགས་པ་མ་གཏོགས་མཇལ་ཐུབ་མ། དེ་ལ་མར་སྡུག་རུ་བཏང་རྗེས་སྤྲུལ་སྐུ་ལ་མར་ཁུ་ཚུར་ཆོས་སྐུ་སྤྲུལ། ཆོས་སྐུ་སྤྲུལ་སྐུ་ད་གདུལ་བྱ་གསུམ་པོ་མཐོང་གི་ཡོད་རེད་བ། དེའི་གདུལ་བྱ་ཡང་ཆོས་སྐུ་སྤྲུལ་གདུལ་བྱ་ལས་དག་པ་མཐོང་ར། ང་ཚོ་དེ་ལས་ཀྱང་ལས་མ་དག་པ་ཐུབ་པར་ཆོས་སྐུ་སྤྲུལ་སྐུ་མ་མཇལ། ད་ཆོས་སྐུ་སྤྲུལ་སྐུ་སྤྲུལ་པའི་ཨ་ནི་དགེ་བའི་བཤེས་གཉེན་ཐེབས་ཆག་དེ་ཚོ་མར་ཐེབས་ཆག་རྣམ་པ་བསྟན་ནས། ཞ་བོའི་ཚུལ། ཆགས་པའི་ཚུལ། ཞེ་སྡང་གི་ཚུལ། བདུད་ཀྱི་ཚུལ། ཆུ་དང་ཟམ་པ་ཡིན་ནའི་མར་སྤྲུལ་ཏེ། དེ་བཞིན་གཤེགས་པ་དེ་ང་རང་ཚོ་ལས་ཐབས་སྡུག་པ་ཞིག་མར་སྤྲུལ་བྱས་ནས་དགེ་བའི་བཤེས་གཉེན་སྤྲུལ་སྐུ་ཡིན་གསུངས་པ་རེད། ད་ང་རང་ཚོ་སྤྲུལ་པ་ཟེར་ཚེ་སྤྲུལ་པ་ཡིན་ཙང་དེ་འདྲ་ཞིག་སྒོ་ནས་ཆོས་ཞུ་དགོས་པ་ཡིན་ཙང་དེ་སྤྲུལ་པ་དེ་ལ་བླ་མར་སྐྱབས་སུ། སངས་རྒྱས་ཀྱིས་ད་ལོངས་སྐུ་ནི་མཇལ་མ་ཐུབ། དེའི་སྤྲུལ་པའི་སྤྲུལ་སྐུ་ནི་མཇལ་མ་ཐུབ། ད་དེའི་སྤྲུལ་པ་མར་ཐེབས་ཆག་སྤྲུལ་བྱུང་ན་དེ་ཚོ་ལ་བླ་མར་སྐྱབས་སུ་ཞུ། ད་ཐེབས་ཆག་དང་མ་བསྟེན་ན་དེ་ལ་ཡག་ག་ཡིན་ན་བསྟེན་བསྟེན་མདུན་དུ་ཡོད་དེ་ང་ཚོ་མཇལ་ཡོད་མ་རེད། སངས་རྒྱས་ཀྱི་དེ་སྤྲུལ་པ་ཡག་གི་རང་ང་མདུན་དུ་བ་བསྟེན་གི་བ་དེ་རང་ང་མཐོང་གི་མ་རེད། མཐོང་དགོས་དེ་མ་མཐོང་མཐོང་གི་མ་རེད། བ་བྱས་པ་ཡིན་ཙང་ད་ང་རང་ཚོ་ཨ་ནི་པའི་སེམས་ཅན་ཐ་མལ་པའི་རྣམ་པ་སྤྲུལ་དུ་མི་ཚུལ་ལ་སྐྱབས་དངོས་སུ་བསྟེན་པ་དེ་ལ་ནི་བླ་མར་སྐྱབས་སུ་སངས་རྒྱས་སོགས་ཆོས་དེ་སྐྱབས་སུ་སྐྱབས་འགྲོ་མ་ཟེར། དེ་ནི་མ་རྡོ་རྗེ་འབེབས་སྦྱང་ཞུ་རེད། བླ་མ་ལ་སྐྱབས། དཔལ་ལྡན་བླ་མ་དམ་པ་རྣམས་སྐྱབས་སུ་གསོལ་ཙང་དེ་བླ་མ་ལ་བསྟེན་པའི། བླ་མ་ལ་མ་བསྟེན་པའམ་བསྟེན་ཀྱང་བསྟེན་ཚུལ་ལོག་པ། བླ་མ་ལ་མ་དད་བརྙས་སྨོད། སྐུ་ལ་བསྟོད་པ་གསུང་བཅག་པ་ཐུགས་བསྟོད་པ་མ་དད་བརྙས་སྨོད་བསྟོད་པ་དེ་རིགས་མ། ཡིན་ན་མ་རྡོ་རྗེ་འབེབས་སྦྱང་བྱས་ནས་ཨ་ནི་རང་གི་མ་རང་དང་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་མ་སྤྱི་བོ་ནས་མར་ཞུགས་ཏེ། ཟེར་བ། དེ་རིགས་དེ་ཚོ་མར་དུད་འགྲོ་དུ་གཟུགས་པོ་བྱས། ན་ཚ་ཡོད་ན་ཁྲག་དང་རྣག་ལ་སོགས་པ་དེ། གདོན་ཡོད་ན་གདོན་དང་སྡིག་པ་ལ་སོགས་པ་དེ་ནས་སྣང་བ་མར་དབང་པོའི་སྒོ་ནས་མར་ཐོན་པ་བྱས། ལུས་དང་བ། དང་བ། དང་བ་དེ་ཆོས་སྐུ་ཡིན་ཟེར། གསལ་བ་དང་དྭངས་གསལ། གསལ་བ་དེ་ལོངས་སྐུ་ཡིན་ཟེར། འོད་ཀྱི་རང་བཞིན་སྤྲུལ་སྐུ་ཡིན་ཟེར། ལུས་དྭངས་གསལ་འོད་ཀྱི་རང་བཞིན་དུ་གྱུར་སོང་བསམ་པ་ཟེར་མ། ད་དེ་ནས་མར་ནི། ནང་སེམས་སུ་སྐྱེ་རྒྱུ་ལ་མ་དེ་མ་བྱེད་ཀ་མེད་པ་བྱས། ལུས་དྭངས་གསལ་འོད་ཀྱི་རང་བཞིན་དུ་གྱུར་སོང་བྱས། དེ་ལ་ཡང་ད་མར་རེ་རེ་ནས་ཞིག་ཡིན་ན། ད་ལུས་ཀྱི་སྡིག་སྒྲིབ་མེད་པ་བྱས། ཡོན་ཏན་བྱས། ངག་སྡིག་སྒྲིབ་མེད་པ་བྱས། ཡིད་སྡིག་སྒྲིབ་མེད་པ་བྱས། གཉིས་ཀ་ཟུར་བཞག་བྱས་བྱས། དེ་ནི་ད་ཡོན་ཏན་མེད་དེ་ཕུང་འདི་ཅིག་ཅར་དུ་བྱས་པ་ཐོག་དེ་ནས་མར་དམིགས་པ་བྱེད་ཐུབ་ན་ཡག་པོ་རེད། དེ་ནས་སངས་རྒྱས་སྐྱབས་སུ་མཆི། སངས་རྒྱས་སྐྱབས་སུ་མཆི། སངས་རྒྱས་ལ། སངས་རྒྱས་སྐུ་ལྟ་མ་ཆོག་སངས་རྒྱས་སྐུ་མ་དད་པ་ཁྱོད་དེ་སངས་རྒྱས་སྐུ་ཆག་མགོ་ལ་སངས་སྒོམ་ཡུལ་བཏང་ང་ཐོག་དེ་ཚོའི་སྐོར་སངས་རྒྱས་བསྟེན་པ་དེ་རེད་ས། སྐྱབས་འགྲོ་ལབ་ས་སངས་རྒྱས་སྐུ་ཆག་མགྱོགས་ཡིན་ནས་ཐོབ་མགྱོགས་ཡིན་ནས། དེ་ཐོབ་མགྱོགས་རེད། ཡག་པོ་མི་ས་བྱ་རྒྱུ་མེད་ར། སངས་རྒྱས་སྐུ་དངོས་འདུ་ཤེས་བྱ་བ། ད་ལྟ་སྐུ་ཆག་མགྱོགས་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་ན་མ་འོངས་སངས་རྒྱས་མཇལ། ད་ལྟ་རང་གི་དགེ་རྒན་ཐབས་ཆག་ཉོན་མོངས་ཅན་དེ་ལ་ཡང་སངས་རྒྱས་འདུ་ཤེས་བཞག་ན་མ་འོངས་པ་བྱམས་མཇལ་ན་དེ་ལ་སངས་རྒྱས་སྐུ་དག་པའི་འབྲས་བུ་རྒྱུ་མཐུན་གྱི་འབྲས་བུའི་སྐུ་སངས་རྒྱས་བྱམས་མཇལ་ན་དེ་བ་ཤིང་ཡང་ཐོག་ནས་ཡང་མཇལ་ཐུབ་པ་དང་འདྲ། དགེ་འདུན་ལས་ལྷན་པ་མ་སེང་ཡིན་ཚད་དེ་དེ་ཡང་མཐོ་ས་ཡང་བཞག་རབ་ཏུ་བྱུང་བ་རྟགས་ནས་འཛིན་པ་ལ་ཡང་ནི་དགེ་འདུན་དཀོན་མཆོག་འདུ་ཤེས་བཞག་ན་རྗེས་མའི་དགེ་འདུན་དཀོན་མཆོག་དངོས་གནས་རང་དུ་ཡོད་ད། དངོས་གནས་རང་དུ་ཡོད་ཡག་དེ་ཁོ་ས་བོན་རེད་འགྲོ་བ། ཆོས་ལ་སྐྱབས་སུ་མཆི་ན་ང་རང་ཚོ་ད་རྒྱལ་བའི་གསུང་རབ་བསྟན་པའི་ང་རང་ཚོ་ད་གསུང་རབ་ཀྱི་ཆོས་ཉམས་ལེན་སྟོན་ཡག་གི་ད་དེབ་དང་དཔེ་ཆ་དེ་ཚོ་ལ་ཆོས་སྐུ་རུ་ས་ཡི་ལ་ད་ཆོས་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་ད་བཏང་ས་ཡག་དེ་གོ། ད་ཆོས་དཀོན་མཆོག་བསླབ་བྱ་ལ་ཡག་སེམས་ཅན་གནོད་འཚེ་བྱེད་པ་དེ་རེད་བ། བ་དེ་ཚོ་ད་དེ་ཚོ་མར་སྦྱང་ཡག་ནི་འཇོག་ས་འདི་ན་དེ་འདྲ་མར་སྦྱང་ན། སྐྱབས་འགྲོ་སྡོམ་པ་ཐམས་ཅད་ཀྱི་རྟེན་རེད། དེ་ནས་ཚད་མེད་བླ་མ་བདག་ལ་སྐྱབས་ཟེར་རྩ་བའི་ནང་ནས་མར་ཚད་མེད་མི་རེ་བཤད། ཚད་མེད་ནི་བྱང་ཆུབ་སེམས་དང་ངོ་བོ་གཅིག་བྱང་ཆུབ་སེམས་སྡོམ་པ་སྐྱེ་བ་ལ་སྔོན་དུ་སྐྱབས་འགྲོ་འགྲོ། སྐྱབས་འགྲོ་འགྲོ་བ་ལ་སྐྱབས་ཡུལ་གསལ་བཏབ། སྐྱབས་ཡུལ་གསལ་བཏབ་ལ་སྐྱབས་འགྲོའི་རྒྱུ་ཚང་བ། རྒྱུ་ཚང་ག་ལ་རང་གི་མཐའ་འཁོར་དུ་སེམས་ཅན་ཀུན་ནམ་མཁའ་ལ་ཡང་སྐྱབས་ཡུལ་གསལ་བཏབ། དེ་འཇིག་རྟེན་གཉིས་སུ་ཚང་བ་བྱེད། འོ་དུག་སེམས་ཅན་ལོ་བརྒྱ་ཆ་100་ཐམ་པ་ཡང་བཀོད་ནས་སྐྱིད་སྡུག་བཟང་ངན་ཅི་ནས་དཀོན་མཆོག་ལ་སྐྱེས། ཡང་ཕུལ་ཡག་དང་ཉིན་ལན་གསུམ་མཚན་ལན་གསུམ། དཀོན་མཆོག་གི་བཀའ་དྲིན་དྲན་ནས་ཅི་ལྟར་ཆེ་ཆུང་གི་ཕུལ་ཕུལ་ཡག་དང་། རེད་བ། དེ་ལ་སྐྱེས་ཡོན་ཏན་ཕྲིན་ལས་ཁོ་ནས་ཉིན་ལན་གསུམ་མཚན་ལན་གསུམ་སྐྱབས་འགྲོ་བྱེད་དགོས་ར་གསུངས་པ་དེ་ཚོ་སྐྱབས་འགྲོའི་བསླབ་བྱ་རེད། དེ་ཚོ་ད་དེ་ཚོ་མ་རྒྱབ་ཆུང་བྱས་ཤག་དེ་ལ་ཡང་རྫིག་པའི་ཡག་ཉམས་ལེན་བྱེད་ཀྱི་བསྡད་ན་མ་བྱུང་ཚར་རེད། མི་འདྲ་ན་ཚིག་ཟིན་བསྟན་པ་ཡོད་མ་རེད་བ། དང་པོ་སྐྱབས་འགྲོ་དེ་ཚོ་ངེས་པར་དུ་བྱེད། ད་སྐྱབས་འགྲོ་དེ་སྐྱབས་འགྲོ་ད་འདྲ་དེ་རེད་ཟེར་ན་ཞིབ་ཞིབ་ང་ལབ་འོང་ད་ལམ་རིམ་ཞུས་ཚར་དབང་ཞུས་ཚར་དེ་ལ་ལམ་འོང་དེ་ཞུས་ཚར། ད་ཡིན་ནའི་གལ་པོ་ཆེ་ལ་ནན་ཏན་སོང་ཡིན་ཙང་རྩ་བ་དེ་ལ་གསལ་སྦྱོར་ཞིག་དང་ནད་ཆུང་དྲི་མ་རིལ་སྦྱོར་ཞིག་དང་རིལ་བུ་ལ་རིལ་ཡོད་རྒྱག་དེ་གལ་མ་རྒྱག་དེ་རིལ་སྦྱོར་ཞིག་དང་མང་པོ་ཞུས་ཚར་བ། ད་དེ་ནས་སྐྱབས་འགྲོ་བྱེད། ད་སྐྱབས་འགྲོའི་མཇུག་ལ་ཡང་ཚད་མེད་བླ་མ་དག་ཅིག་ཚད་མེད་རྣལ་འབྱོར་དེ་ལ་ཡང་ཚད་མེད་རྣལ་འབྱོར་མ་དེ་ཚིག་རྣམས་ལ་ཡང་ག་འདྲ་ཟེར་བ་རེད་ཟེར་ན། བདག་གི་སྒྲུབ་པ་སངས་རྒྱས་གོ་འཕང་ཐོབ་ཟེར་ཨ་ནི་ག་ས། མ་རེད། མ་རེད། བདག་གི་རེད། བདག་དང་སངས་རྒྱས་གོ་འཕང་ཐོབ་ཟེར་སེམས་ཅན་ཐམས་ཅད་འཁོར་བའི་དོན་བྱ་བའི་སེམས་ཅན་ཐམས་ཅད་ཟེར་དུས་སེམས་ཅན་ཐམས་ཅད་ཟེར་མཁན་དེ། བདག་གི་སྒྲུབ་པ་སངས་རྒྱས་གོ་འཕང་ཐོབ་སེམས་ཅན་འཁོར་བའི་དོན་བྱ་བའི་ནས་བྲལ་ནས་ཟེར་མཁན་དེ་སེམས་ཅན་ཐམས་ཅད་ཟེར་མཁན་དེ། སེམས་ཅན་ཐམས་ཅད་ཟེར་མཁན་དེ་དེ་རེད། བཏང་སྙོམས་ཚད་མེད། སེམས་ཅན་ཐམས་ཅད་ཟེར་མཁན་དེ་བཏང་སྙོམས་ཚད་མེད་བཞག། འཁོར་བའི་སྡུག་བསྔལ་རྒྱ་མཚོ་ལས་བསྒྲལ་ནས་ཟེར་མཁན་དེ་སྙིང་རྗེ་ཚད་མེད་བཞག། ཐར་པ་མི་གནས་པའི་མྱང་འདས་ལ་བཀོད་པ་དེ་ལ་ཐར་པ་སངས་རྒྱས་ས་ལ་ཐར་པ་མི་གནས་པའི་མྱང་འདས་ལ་བཀོད་པ་དེ་ལ་ནི། བྱམས་པ། དགའ་བ་ཚད་མེད་རེད་བ། མ་རེད། བྱམས་པ་ཚད་མེད་རེད་བ། བྱམས་པ་ཚད་མེད། བཏང་སྙོམས་ཚད་མེད། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། ད་ཚད་མེད་བཞི་དེ། དེ་ན་ནི། བདག་སྙིང་རྗེ་འཁོར་དུ་རྒྱ་མཚོ་འདྲ། རང་གི་སེམས་ཅན་ཐམས་ཅད་ཟེར་མཁན་དེ་སེམས་ཅན་ཐམས་ཅད་ཟེར་མཁན་དེ་ག་རེ་ཟེར་བ་རེད་ཟེར་ན། བཏང་སྙོམས་ཚད་མེད་ཟེར། འཁོར་བའི་སྡུག་བསྔལ་རྒྱ་མཚོ་བསྒྲལ་ནས་ཟེར་མཁན་དེ་སྙིང་རྗེ་ཚད་མེད་ཟེར། རང་ཉིད་དགའ་བ་བདེ་བ་འགོད་པར་བྱ་ཟེར་མཁན་དེ། དགའ་བ་ཚད་མེད་ཟེར། ཚད་མེད་ཞི་བ་དྲུག་ཟེར་ཚད་མེད་ཀྱི་དྲུག་དེ་རེད། དེའི་རོ་མཉམ་ཉིད་ལ་ལམ་ཉམས་སུ་བླང་བར་བྱའོ་གསུངས་ཙང་དེ་བྱང་ཆུབ་ཀྱི་སེམས་མཚོན་རོ། དེའི་ཆེད་དུ་རྡོ་རྗེ་རྣལ་འབྱོར་མའི་ལམ་ཉམས་སུ་བླང་བར་བྱའོ་གསུངས་ཙང་། སེམས་ཅན་ཐམས་ཅད་སྡུག་བསྔལ་ནས་སྡུག་བསྔལ་ཤུགས་དྲག་པ་དེ་ལས་ནི་འཁོར་བ་ཐམས་ཅད་རྣལ་འབྱོར་མའི་གོ་འཕང་ལ་ཡང་ནི་འགོད་ཡག་གི་ཆེད་དུ་རྡོ་རྗེ་རྣལ་འབྱོར་མའི་གོ་འཕང་ཐོབ་ཡག་དེ། སེམས་ཅན་གྱི་དོན་དུ་སངས་རྒྱས་གོ་འཕང་ཐོབ་རྣལ་འབྱོར་མའི་གོ་འཕང་ཐོབ་པ་རེད་བ། བདག་སངས་རྒྱས་གོ་འཕང་ཐོབ་པར་བྱའོ་ཟེར་མཁན་དེ་བྱང་ཆུབ་ཀྱི་སེམས་རེད། བྱས་ཙང་བྱང་ཆུབ་ཀྱི་སེམས་དང་ཚད་མེད་བཞི་ནི་ངོ་བོ་གཅིག་སྐྱབས་འགྲོ་ཞིག་ད་འགྲོ་ཤེས་སོང་བ་དེ་ད། དེ་ག་ལ་ང་ཚོ་ལས་སླ་བོ་རེད་བ། གཅིག་ཡིན་ད་ཕར་མ་ལབ་གོང་ནས་ཁྱེད་ཚོ་ཚུར་ཤེས་ཀྱི་ཡོད་རེད། དེ་བས་མ་ལབ་ནས་ང་རེ་ཞུ། བྱས་པ་ཡིན་ཙང་སེམས་ཅན་ཐམས་ཅད་ཟེར་མཁན་དེ། བཏང་སྙོམས་ཚད་མེད། བཏང་སྙོམས་ཚད་མེད་ང་ཚོ་ལ་སྐྱེ་དཀའ་ལས་ཁག་པོ་རེད། བཏང་སྙོམས་ཚད་མེད་ང་ཚོ་ལ་སྐྱེ་དགོས་རེད། བཏང་སྙོམས་ཚད་མེད་ཟེར་ག་རེ་ཟེར་ན། སེམས་ཅན་ཚད་མེད་པ་ལ་དམིགས་བྱས། རེད་བ། དེ་དང་ཉེ་རིང་དུ་བྲལ་ན་སྙམ་པའི་བློ་སོང་བ་ཡིན་ཙང་བཏང་སྙོམས་ཚད་མེད་ཟེར་བ་རེད། བཏང་སྙོམས་ཚད་མེད་ཟེར། བཏང་སྙོམས་ཚད་མེད་ང་ཚོ་རྒྱུད་ལ་ཡར་སྐྱེ་ཡག་ཁག་པོ་རེད། ང་ཚོ་རྒྱུད་ལ་ག་རེ་ཟེར་ན། མི་ཁ་ཤས་ལ་སྦྱངས་ཡོད་འགྲོ། བཏང་སྙོམས་ཚད་མེད་བྱེད་པ་ལ་ཡང་སེམས་ཅན་རེ་རེ་ནས་སྦྱང་དགོས་རེད་བ། རང་གི་ནམ་རྒྱུན་ཤ་རོགས་རོགས་ཟེར་ན་ཤ་རོགས་དེ་ལ་དང་པོ་བཏང་སྙོམས་ཚད་མེད་སྦྱང་དགོས་རེད་བ། ཤ་རོགས་དེ་ལ་ཡ། ཤ་རོགས་དེ་ལ་ཡ། ཡག་པོ་ཅིག་ཡོད་ན། ད་རེས་ཡག་པོ་བྱས་པར་ད་རེས་ཡག་པོ་བྱས་པ་རྐྱང་རྐྱང་དེ་ཡག་པོ་ཡང་བསྐྱར་ཡིན་ཟེར་ན་ཡོང་བ། དེ་སྐྱེ་བ་སྔ་མ་ནས་ཡང་སྡུག་ཅག་བྱས་པ་རང་བསད་ཡང་མགོ་གཏུབ་བཅད་གཏུབ་བྱས་པ་བྱས་ཡོད། ད་རེས་ཤ་རོགས་དེ་སྡུག་ཅག་ཡོད་ན་སྡུག་ཅག་རེད་ཟེར་རྒྱུ་མེད་པར་སྐྱེ་བ་སྔ་མ་ནས་ཕ་མ་ཚོ་དགེ་རྒན་བྱས་སློབ་གཉེར་བྱས་ཚེ་འདི་ལས་ཡག་པོ་བྱས་པ་ཉེན་ཁ་འཛིན་དགོས་པ་ཉེན་ཁ་ཡོད་རེད།